འོ་ད་བསྙེན་རྫོགས་སྡོམ་པ་དེ་ལེན་པ་ལ་བསམ་པའི་ཁྱད་པར་ག་འདྲ་ཞིག་དགོས་ཟེར་ན། བསམ་པའི་ཁྱད་པར་སྙིང་ནས་བསྙེན་རྫོགས་ཀྱི་སྡོམ་པ་ལེན་འདོད་ཟེར་ན། བསྙེན་རྫོགས་ཀྱི་སྡོམ་པ་དེ་སྙིང་ཐག་པ་ནས་ལེན་འདོད་ཡོད་པ་བྱས། ད་སྡོམ་པ་ཐོབ་ཤེས་ཀྱི་བསམ་པ་སྐྱེ་རུང་ངོ་། བྱས་ཙང་མཁན་སློབ་ཀྱིས་བརྡ་སྤྲད་ནས་སེ་གོལ་བཏབ་པ་དེ་ཙམ་ད་ཁྱོད་རང་སྡོམ་པ་ཐོབ་པའི་དུས་ཡིན་ཟེར་དུས་ཀྱི་བརྗོད་དགོས་རེད་བ། འོ་དེ་དུས་ད་ཐོབ་བློ་སྐྱེ་རུང་བ་ཅིག་དགོས། འོ་དེ། གང་ལྟར་ཐོབ་བློ་སྐྱེ་རུང་བ་ཅིག་དགོས། ཐོབ་བློ་སྐྱེས་པས་ཁྱབ་པ་མེད་ཟེར་མ་རེད། དཔེར་ན་བསྙེན་རྫོགས་ཀྱི་དང་པོ་སྦྱོར་བའི་རྩེར་པའི་སྡོམ་པ་ལེན་ཡག་གི་ཁོ་རང་ཀུན་སློང་དང་དེ་ཚོ་ཤུགས་དྲག་པོ་ཡོད་པ་བྱས་ནས། ད་སྡོམ་པ་ཐོབ་རན་ག་ལ་ག་ཅིག་གཉིད་ཁུག་ཨ་འདྲ་པོ་དང་དེ་འདྲ་ཡང་འགོག་པར་མཉམ་པར་བཞག་པ་བྱས་ན་སྡོམ་པ་ཐོབ་ཟིན་ཡོད་རེད་ཡ། ཡིན་ན་མིན་ཅི་དེའི་གནས་སྐབས་སུ་ཐོབ་བློ་སྐྱེས་པས་ཁྱབ་པ་མེད་རེད། དེ་མེད་ཙང་དེ་སྐྱེ་རུང་ངོ་བསམ་འདུག་ན། རེད་བ། འོ་ཅེས་གསུངས། སྐྱེ་རུང་ངོ་ཟེར། མཁན་པོ་སྤོང་འདོད་དང་དགེ་སློང་མིན་པར་འདུ་ཤེས་མི་མཐུན་སོ། ད་མཁན་པོ་སྤོང་འདོད། ང་རྒྱུ་ད་མཁན་པོ་དེ་མི་བསྟེན་བསམ་པའི་འོ་དེ་འདྲ་གི་ད་མཁན་པོ་སྤོང་འདོད་ཀྱི་བློ་མེད་པ་ཅིག་དགོས་ཨ་རེད། ང་རྒྱུ་ད་ངས་ཁོ་མཁན་པོ་དེ་ལ་མི་བསྟེན་བསམ་པ་དང་ཁོ་ལ་རེ་བ་མི་རྒྱག་བསམ་འགྲོ། འོ་དེ་འདྲ་ཁོ་དེ་འདྲ་གི་བློ་མི་སྐྱེ་བ་ཅིག་དགོས་ཟེར། མཁན་པོ་སྤོང་འདོད་དང་དགེ་སློང་མིན་པ། ད། རྗེས་སུ་སྡོམ་པ་ཐོབ་པའི་གནས་སྐབས་སུ་ད་ང་དགེ་སློང་མིན་བསམ་པའི་འདུ་ཤེས་མི་སྐྱེ་བ་ཞིག་དགོས་ཟེར་གྱི་རེད། འདི་ང་དགེ་སློང་ཡིན་བསམ་པའི་འདུ་ཤེས་སྐྱེ་དགོས་ར། སྡོམ་པ་ཐོབ་ཅིང་བསམ་དགོས་ར། འོ་དགེ་སློང་མིན་སྙམ་པའི་འདུ་ཤེས་མི་སྐྱེ་བ་ཞིག་དགོས་ཟེར། དགེ་སློང་མིན་པ་འདུ་ཤེས། འོ་མི་མཐུན་སོ། འོ་དེ་ཚོ་དང་བྲལ་དགོས་འདྲ་གི་ད། ད་དེ་ནི་དེའི་སྒང་དེ་དེ། ཡུལ་དུས་གནས་སྐབས་སེམས་ཅན་ཡན་ལག་དེ་ངེས་པ་ལྔ་བྲལ། ད་སྡོམ་པ་དེ་ག་རེ་ཟེར་ན་ངེས་པ་ལྔ་བྲལ་ཞིག་དགོས་ས་རེད། ངེས་པ་ལྔ་བྲལ་ཟེར། ཡུལ་ངེས་པ། དུས་ངེས་པ། གནས་སྐབས་ངེས་པ། སེམས་ཅན་ངེས་པ། ཡན་ལག་ངེས་པ། ཨ་རེད། ད་དཔེར་ན་ད་ང་ཚོ་མིན་འགྲོ། དཔེར་ན་ཡུལ་ངེས་པ་ཟེར་ཏེ། དང་པོ་དཔེར་ན་སྡོམ་པ་ལེན་དུས་ད། དཔེར་ན་སྲོག་གཅོད་པ་འདྲ་ཅིག་སྤང་ཁས་བླང་དགོས་རེད་བ། སྲོག་གཅོད་པ་ཁས་ལེན་དུས་ད་ངས་ཡུལ་འདི་འདྲ་བ་ཞིག་མི་བསད་ཟེར་བ། མི་འདྲ་བ་བྱས་ན་ངས་ང་རང་གི་གཉེན་དེ་ཚོ་མ་བསད། དགྲ་དེ་ཚོ་ངས་བསད་མ་བསད་པ་དེ་ངས་ག་ས་ཁས་ལེན་ཐུབ་ཀྱི་མ་རེད་བསམ་དེ་འདྲ་བསད་སོང་ན་ཡུལ་ངེས་འགྲོ་རེད་བ། ཨོ་དེ་འདྲ་བྱས་ན་ཡུལ་ངེས་འགྲོ་བ། སོ་སོའི་གཉེན་འདྲ་བ་ད་ག་ས་ཡ་ས་འདྲ་བ་མི་དེ་འདྲ་བྱས་ན་ངས་མི་བསད། ཨོ་ད་དགྲ་འདྲ་བ་དེ་འདྲ་ཡིན་ན་ངས་བསད། བསད་བསམ་པ་ཨོ་དེ་འདྲ་གི་ཡོད་ཟེར་ན་ཡུལ་ངེས་པ་རེད་འགྲོ་བ། དེ་འདྲ་མ་ཡིན་པ་ད་མི་ག་འདྲ་བྱས་ན་མི་བསད་བསམ་པའི་ཨོ་དེ་རྩ་བ་ཞིག་གི་ནང་ལ་ད་མི་ག་འདྲ་བྱས་ན་མི་བསད་བསམ་པའི་ཨོ་དེ་དེ་འདྲ་གཅིག་དགོས་ཀྱི་རེད་ད། ཡུལ་ངེས་པ། ཡུལ་ངེས་པ་དེ་བྲལ་བ་ཟེར་དགོས་རེད་ད། ད་དུས་ངེས་པ་ཟེར་ཏེ། དཔེར་ན་ད། ཡང་དེ་དཔེར་ན་དམག་འདྲ་པོ་དེ་འདྲས་ཀྱི་དུས་ལ་ནི་མི་བསད་དགོས་ན་བསད། འོ་རྐུ་མ་འདྲ་རྐུ་དགོས་ན་དེ་རྐུ། ནི་ནམ་ཞག་རྒྱུན་དུ་སོ་སོའི་སྲུང་ཐུབ་ཀྱི་དུས་སྲུང་ནི་མ་ཐུབ་དུས་ནི་གཡུག་བཞག་དགོས་ཟེར་བ་ད་དེ་འདྲས་ཀྱི་དུས་ཚོད་ཀྱི་ཁྱད་པར་བྱེད་ཀྱི་མེད་རེད། ད་དུས་ག་དུས་ཡིན་ན་སྲུང་བསམ་པ་ཞོག་དེ་ལེན་དགོས་ཟེར། དུས་ངེས་པ། གནས་སྐབས་སུ་དེ། མི་ནི་ད་ཟས་འདྲ་པོ་ད་དེ་འདྲ་ཡིན་ན་ངས་མུ་གེའི་དུས་སུ་ཨ་རེད། མུ་གེ་བྱུང་བའི་གནས་སྐབས་མ་རེད་ད་འདི་དེ་མ་རེད་གནས་སྐབས་དེ། ཨ་རེད། མུ་གེ་བྱུང་བའི་གནས་སྐབས་འདྲ་པོ་དེ་འདྲ་ཡིན་ན་ངས་ཟས་དེ་སྤང་མ་ཐུབ། སྤྱིར་བཏང་ནི་ཕྱི་དྲོའི་ཁ་ཟས་སྤང་གི་ཡིན་ཟེར་བ་དེ་འདྲ་བྱས་ན་གནས་སྐབས་ངེས་པ་དང་བྲལ་བ་ཟེར། དེ་ནས་སེམས་ཅན་ངེས་པ་ཟེར་ཏེ། ད་དེ་དེ་གཅིག་པ་རེད། དཔེར་ན་སེམས་ཅན་འདྲ་པོ་ཡིན་ན་སེམས་ཅན་འདི་གི་སྲོག་བཅད་ད་འདི་དེ་མི་ལ་རེད་བ་ད་ཕ་མ་རེད་བ་ད། སེམས་ཅན་འདི་གི་དེ་སྲོག་མི་བཅད་པ་དེ་ངས་ཁས་ལེན་ཡིན། འདི་གི་སྲོག་མི་བཅད་པ་ཁས་ལེན་མེད་ཟེར་འདྲ་པོ། སེམས་ཅན་འདི་གི་རྩ་ལ་ནི་ངས་མ་བྱིན་པ་ལེན་པ་དེ་སྤང་གི་ཡིན། འདི་གི་རྩ་མ་བྱིན་པ་ལེན་སྤང་མི་ཟེར་དེར་དབྱེ་བ་མེད་པ་བྱས་ནས་ཁས་ལེན་སོང་ན། ནི་སེམས་ཅན་ངེས་པ་དེ་བྲལ་བ་ཡིན་གྱི་རེད། ད་ཡན་ལག་ངེས་པ་ཟེར་ན། ཡན་ལག་ངེས་པ་ཟེར་ད་འདི་རེད་མ་རེད། ང་ཚོ་དཔེར་ན་དགེ་སློང་གི་ཆེད་དུ་ཨ་ལས་སྡོམ་པ་ལེན་དུས་སྤོང་བ་ལུས་ངག་གི་མི་དགེ་བ་བདུན་ཀ་སྤང་བ་དེ་ཁས་ལེན་དགོས་རེད། ཨོ་ལུས་ངག་གི་མི་དགེ་བདུན་ཀ་སྤང་བ་ཁས་ལེན་དགོས་རེད་བ། ཨོ་དེ་ཁས་མ་ལེན་ཞིག་ད་ལུས་ངག་གི་མི་དགེ་བ་བདུན་གྱི་ནང་ལས་ད་ཅིག་ངག་འཁྲུག་འདྲ་པོ་དེ་འདྲས་སྤང་གི་ཡིན་གཞན་དག་སྤང་ཐུབ་ཀྱི་མ་རེད་བསམ་སོང་ན་ཡན་ལག་ངེས་པ་རེད་འདྲ་རེད། ཨོ་ད་དེ་འདྲས་མ་ཡིན་པ་དེ་དང་བྲལ་བ་ཞིག་དགོས། ཨོ་ད་དེ་འདྲ་ཡིན་རྒྱུ་རེད་བསམ་དང་། ངེས་པ་ལྔ་བྲལ། ན་དེའི་སྒང་ལ་ད་ག་རེ་དགོས་ཟེར་ན་ངེས་འབྱུང་བསམ་པས་ཟིན་ཟེར་ད། ངེས་འབྱུང་བསམ་པ། ད་འདི་ཚོ་ལ་སྐད་ཆ་མང་པོ་ཡོད་ར། སོ་ཐར་སྡོམ་པ་ལ་ངེས་འབྱུང་བསམ་པས་ཟིན་དགོས་ཀྱི་ཡོད་ན་ཨ་ནི་སོ་ཐར་གྱི་སྡོམ་པ་དེ་ལ་འཇིགས་སྐྱོབ་ཀྱི་ཚུལ་ཁྲིམས། ལེགས་སྨོན་གྱི་ཚུལ་ཁྲིམས། ཨ་ནི་ངེས་འབྱུང་གི་ཚུལ་ཁྲིམས་ཟེར་གསུམ་བཤད་འདུག་ཨ་ནི་དེ་ཡིན་ན་ཨ་ནི་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ག་ས། ཨོ། ལེགས་སྨོན་ཚུལ་ཁྲིམས་དེ་ཚོ་ནི་ངེས་འབྱུང་བསམ་པས་ཟིན་གྱི་རེད་པས། ཨ་རེ། རབ་ཏུ་བྱུང་ནས་ད་ང་རབ་ཏུ་བྱུང་བ་ཡིན་ན་ནི། ལས་ཀ་དཀའ་ངལ་ཡོད་ས་མ་རེད། དེ་ནི་དགེ་འདུན་དེ་ཚོ་མཉམ་དུ་འཚོ་བ་སྤེལ་ཟ་རྒྱུ་འཐུང་རྒྱུ་འབེལ་པོ་འདུག་དེ་འདྲས་ཟིན་ཡག་པོ་འདུག་བསམ་ནས་དེ་འདྲས་བྱས་ནས་རབ་བྱུང་སོང་ན་ལེགས་སྨོན་ཟེར་གྱི་ཡོད་རེད་བ། འཇིགས་སྐྱོབ་ཟེར་དེ་གཞན་གཅིག་གིས་དེ་མི། རྒྱལ་པོ་འདྲ་པོ་དེ་འདྲ་གི་དེ་འདྲ་འཇིགས་པ། བར་གྱི་ཁྲལ་འདྲ་པོ་དང་འོ་དེ་འདྲ་གི་ཡང་སོ་སོའི་སྲོག་གི་ཉེན་ཁ་འདྲ་པོ་དེ་འདྲ་ཡོད་དུས་ཡང་དེ་འདྲ་གི་བའི་བྲོས་འོང་ནས་དེ་ལས་འཇིགས་པ་དེ་ལས་བྲོས་བྱས་ཏེ་ཡང་དེ་འདྲའི་རབ་ཏུ་བྱུང་སོང་ན་དེ་ལ་ད་འཇིགས་སྐྱོབ་ཟེར་གྱི་ཡོད་རེད་བ། འོ་ད་དེ་ཚོ་ལ་དེ་ཨ་དགོས་མི་དགོས། ངེས་འབྱུང་བསམ་པ་དགོས་དང་མི་དགོས། མི་དགོས་ན་ད་ངས་དེ་ནི་སོ་ཐར་སྡོམ་པའི་མཚན་ཉིད་ལ་ཆོས་འདི་ཡོད་པ། ང་ཚོ་སྲིད་ཀྱི་སོ་ཐར་སྡོམ་པའི་མཚན་ཉིད་བཞག་དུས་ངེས་འབྱུང་བསམ་པས་ཟིན་པ་མེད་པས་ཡོད་རེད། མཚན་ཉིད་ག་ཚ་མཚན་ཉིད་རང་གི་འཆད་ཚུལ་མཚན་ཉིད་ལ། འོ་ད་མཚན་ཉིད་བཞག་འོ་ན་ཨ་ནི་རེད། དེ་ཡང་མ་ཟད་ནི་སོ་ཐར་སྡོམ་པ་ལེན་ཏེ་ང་ཚོ་དགེ་སློང་གི་དགེ་ཚུལ་སྡོམ་པ་ལེན་ཏེ་ནི་ངེས་འབྱུང་བསམ་པ་དགོས་ཡིན་ན་ནི་ངེས་འབྱུང་བསམ་པ་ནི་དེའི་ཚེ་ལ་ད་ང་ཚོ་སྐྱབས་འགྲོ་ཅིག་བྱས་དེ་མ་གཏོགས་ངེས་འབྱུང་བསམ་པ་དེ་བྱས་ཀྱི་ཆོ་གའི་ཚིག་ནང་ལ་མི་འདུག་བ། མྱང་འདས་བསམ་པ་དེ་ནི་ད་ག་ད་ངེས་འབྱུང་བསམ་པ་དེ་ནི་མྱང་འདས་བསམ་པ་དགོས་ཀྱི་རེད་བ། མྱང་འདས་ཐོབ་འདོད་ཀྱི་བསམ་པ་དགོས་ཀྱི་རེད་བ། སྔོན་མ་སྔོན་མ་ད་འགྲེལ་བཤད་དེ་འགྲིག་ཡོད་ན་དེའི་གནས་སྐབས་སུ་དེ་མི་འདུག་ངེས་འབྱུང་བསམ་པ་སྐྱེ་ཡག་གི་ཚིག་མི་འདུག་སྐྱབས་འགྲོ་དེ་མ་མི་འདུག་ག་རེ་ནི་གཅིག་གི་ཚེ་ན་སྐྱབས་འགྲོ་བརྗོད་པ་དེ་གིས་འགྲིག་པ་རེད་ཟེར་གྱི་འདུག་ཨ་རེ། རྐང་གཉིས་རྣམས་ཀྱི་མཆོག་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བ་དེ་རེད་ཀྱི་སྐྱབས་འགྲོ་བརྗོད་པའི་ཚིག་དེ་གིས་ནི་པའི་ངེས་འབྱུང་བསམ་པ་དེ་གིས་འགྲུབ་ཀྱི་ཡོད་རེད། འོ་ད་དེ་ཚོ་རྩོད་པ་མང་པོ་ཡོད་རེད། འོ་ད་དེ་བྱེད། ད་བསླབ་ཚིགས་ཁྱད་པར་ཡ། ད་ཅི་ང་ཚོ་དེ་རེད་སོང་། རྟེན་གྱི་ཁྱད་པར་དེ་ལ་ལུས་ཀྱི་ཁྱད་པར། ཆ་ལུགས་ཀྱི་ཁྱད་པར། བསམ་པའི་ཁྱད་པར། བསླབ་ཚིགས་ཁྱད་པར་རེད་སོང་ཨ། ད་བསླབ་ཚིགས་ཁྱད་པར་འདིར་འདུག་བསླབ་ཚིགས་སྐྱེས་པ་དགེ་བསྙེན་རབ་བྱུང་དང་དགེ་ཚུལ་སྔོན་འགྲོ་དགོས་ཤིང་རེད་བ། བསླབ་ཚིགས་དེ་ལ་ད་སྐྱེས་པ་བསྙེན་པར་རྫོགས་པ་ཡིན་ན་སྔོན་ལ་དགེ་བསྙེན་འགྲོ་དགོས་རེད་བ། དེ་ནས་དེ་ག་བར་མ་རབ་བྱུང་འགྲོ་དགོས་རེད་བ། དེ་ནས་དགེ་ཚུལ་འགྲོ་དགོས་རེད་བ། དེ་ཚོ་གང་ག་བསྙེན་རྫོགས་ཀྱི་དེ་རིང་འདྲ་རེད། སྔོན་འགྲོ་རེད་འདྲ་རེད་བ། ཨོ་དེ་ཡིན་ཙང་བསླབ་ཚིགས་དེ་འདྲའི་སྔོན་དུ་འགྲོ་དགོས། དགོས་ཤིང་། བུད་མེད་ལ་དགེ་སློབ་མཚམས་སྦྱོར་ཉེ་གནས་སྔོན་འགྲོ་དགོས། ད་བུད་མེད་ལ་ད་ཅི་དེ་གཞི་བཞག་ཡིན་པ་རེད་བ། དགེ་བསྙེན་བྱས། རབ་བྱུང་བྱས། དགེ་ཚུལ་སྔོན་དུ་འགྲོ་དགོས་པ་གཞི་བཞག་བྱས་དེ་ཐུན་མོང་བ་བྱས། དེའི་སྟེང་དུ་དགེ་སློང་མ་གི་སྡོམ་པ་སྔོན་དུ་འགྲོ་དགོས། དགེ་སློང་མ་གི་སྡོམ་པ་ཟེར་མཁན་དེ་ང་ཚོ་ཁ་སང་དེ་རེད་སོང་། ཨོ་དགེ་ཚུལ་མ་རེད་ཚར་ནས་ཡང་བསྐྱར་རྩ་བའི་ཆོས་དྲུག་དང་རྗེས་མཐུན་ཆོས་དྲུག་སྤང་ཡ་ཁས་བླངས་ནས་ནི་སྡོམ་པ་ཅིག་བྱིན་ནས་ནི་དེ་སྡོམ་པ་དེ་ལོ་2་ཀྱི་བར་དུ་སྲུང་དགོས་རེད། དགེ་སློང་མ་གི་ད་ག་འདི་སྡོམ་པ་སྲུང་ཐུབ་ཀྱི་འདུག་མི་འདུག་ལྟ་ས། ད་དེའི་རྗེས་ལ་མཚམས་སྦྱོར་ཉེ་གནས་སྡོམ་པ་ཟེར་གྱི་འདུག་དེ་ཁ་སང་ང་ཚོ་གསལ་པོ་དྲན་མ་སོང་། ཟླ་བ་ག་ཚོད་ཅིག་སྲུང་དགོས་པ་རེད། འདི་གང་ག་རེ་ནས་ཅིག་སྤང་ཡ་ཅིག་ཁས་བླངས་ནས་དེ་ནི་ཟླ་བ་ག་ཚོད་ཅིག་སྲུང་ནས་མཚམས་སྦྱོར་ཉེ་གནས་ཀྱི་སྡོམ་པ་ཟེར་སྦྱིན་དགོས་ཀྱི་རེད། དེ་ཡག་པོ་སྲུང་ཐུབ་ན་ནི་གཞི་ནས་དགེ་སློང་མ་དུ་གྲུབ་དགོས་ཀྱི་རེད། དེ་འདྲ་བྱས་ན་ད་ང་ཚོ་ད་ཅིག་གི་ཁྱིམ་སོ་བཟུང་བའི་བུད་མེད་དེ་ཚོ་ནི་གཅིག་པུ་བྱས་ཟེར་བ། ཁྱིམ་སོ་བཟུང་བའི་བུད་མེད་དེ་ད་ཅིག་དགེ་སློང་མ་དེ་ཚོ་གྲུབ་དུས་ནི་ལོ་10་ཟེར་བ་ཡིན་ཟེར་བ་ནི། རོ། ད་ཅིག་དགུ་ཟེར་བ་ཡིན་ཟེར་བ། ཁྱིམ་སོ་བཟུང་བའི་བུད་མེད་དེ་ལོ་12་ལ་བསྙེན་པར་རྫོགས་ཆོག་ག་འདུག་དེའི་སྔོན་ལ་མཚམས་སྦྱོར་ཉེ་གནས་དང་དགེ་སློང་མ་དང་དགེ་ཚུལ་དང་བར་མ་རབ་བྱུང་དང་དགེ་བསྙེན་དང་དེ་ཚོ་གང་ག་གྲུབ་པ་སྔོན་དུ་འགྲོ་དགོས་རོ། དགེ་སློང་མ་ཡི་སྡོམ་པ་དེ་ལོ་2་སྲུང་དགོས་ཀྱི་འདུག་དེའི་ཕྱིར་དུ་དགེ་སློང་མ་གྲུབ་ནས་ལོ་10་པ་ཐོག་གྲུབ་ཆོག་གི་ཡོད་ཟེར་བ། འོ་ད་དེ་བསླབ་ཚིགས་ཀྱི་ཁྱད་པར་དེ་ཡིན་ཟེར་ར་རེད། དགེ་སློབ་མཚམས་སྦྱོར་ཉེ་གནས་སྔོན་འགྲོ་དགོས། ད་ཆོ་ག་ཆོ་གའི་ཁྱད་པར་དེ་རེད། ད་ཅི་བསྙེན་རྫོགས་ཀྱི་དེ་བཤད་པ་ལ་ཡུལ་གྱི་ཁྱད་པར། རྟེན་གྱི་ཁྱད་པར། ཆོ་གའི་ཁྱད་པར། འོ་དེ་འདྲ་སོང་ཨ། ཡུལ་གྱི་ཁྱད་པར་དེ་ལ་ནི་མཁན་སློབ་དགེ་འདུན་དུ་བྱེད་པ་དགོས་ཟེར་སོང་ཨ། རྟེན་གྱི་ཁྱད་པར་དེ་ལ་ནི་ལུས་ཀྱི་ཁྱད་པར། ནི་ཆ་ལུགས་ཀྱི་ཁྱད་པར། བསམ་པའི་ཁྱད་པར། བསླབ་ཚིགས་ཀྱི་ཁྱད་པར་བཞི་འགྲོ་སོང་ཨ། ད་ཆོ་གའི་ཁྱད་པར་ཆོ་ག་ད་སྡོམ་པ་དངོས་གཞི་ལ་ཡག་གི་ཆོ་གའི་ཁྱད་པར་དེ། ཆོ་ག་སྦྱོར་དངོས་མཇུག་གསུམ་ལས་ད། ཨ་རེ། སྦྱོར་བ་དངོས་གཞི་མཇུག་གསུམ་ལས། ད་སྦྱོར་བའི་ཆོ་ག་དེ་ལ་ཕལ་ཆེར་ག་ཚོད་ཅེ་ན་བརྒྱད་ཙམ་ཡོད་ཀྱི་རེད་མ། སྦྱོར་བའི་ཆོ་ག་དེ་ལ་ད་འདི་རེད། མཁན་པོས་ལས་སློབ་སོགས་ལ་གསོལ། དང་པོ་མཁན་པོ་གིས་དེ་ནི་ཁོར་ལས་སློབ་བྱེད་རོགས་ཟེར་ཡག་པོ་རེད། དེ་ནི་གསང་སྟོན་བསྐོ་དགོས་ཀྱི་རེད། ད་དེ་འདྲ་བྱས་ནས་དགེ་འདུན་དེ་ཚོ་ཚེ་འདུལ་ཡག་གི་ད་གང་ལྟར་ལས་འབྲས་ཁ་སྐོང་དེ་ཚོ་དགེ་འདུན་དེ་ཚོ་འདུལ་ཡག་གི་ཁོ་ན་དེ་ཚོ་ད་ང་ཟེར་ནས་འདི་འདི་བྱེད་རོགས་བྱེད་ཟེར་ནས་གྲ་སྒྲིག་བྱེད་དགོས་ཡོད་རེད་བ། འོ་དེ་ཚོ་གང་ག་དེའི་སྦྱོར་བ་རེད་བ། ད་སྦྱོར་བ། ནམ་རྒྱུན་སྦྱོར་བ་ཟེར་རེད་བ། ཉེར་བསྡོགས་ཟེར་རེད་བ། སྟ་གོན་ཟེར་རེད་བ། གྲ་སྒྲིག་ཟེར་འདི་ཚོ་གང་ག་སྤྱིར་བཏང་ནས་ང་ཚོ་གོ་དོན་གཅིག་པ་ཡིན་ས་རེད། ཨ་རེད། ནམ་རྒྱུན་ང་ཚོ་དབང་བསྐུར་དེ་སྟ་གོན་ཟེར་གྱི་འདུག་བ། དེ་དངོས་གནས་བྱས་ན་དབང་བསྐུར་ཡི་ད་ སྦྱོར་བ་རེད་བ། གྲ་སྒྲིག་རེད་བ། འོ་ཉེར་བསྡོགས་ཟེར་ད། འོ་མཁན་པོའི་ལེ་ལོ་སོགས་ལ་བཟོད་པ་ཟེར་གཅིག་བྱས། ནི་མཁན་པོ་ཉིད་དུ་ཕྱོགས་པ་དང་ཟེར་ཏེ་མཁན་པོ་ཉིད་དུ་ཕྱོགས་པ་ཟེར་ཏེ། ད་ལྟ་ཁོ་རང་གི་མཁན་པོ་གསོལ་བ་དང་བཏབ་ཡོད་མ་རེད་དེ། ཡིན་ན་ཡང་ད་ཁོ་རང་གི་མཁན་པོ་དོན་ལ་བྱེད་ཡག་གི་ཨ་རེ། མཁན་པོ་དོན་ལ་བྱེད་ཡག་གི་ད་གྲ་སྒྲིག་འདྲ་པོ་ཡོད་པ་དེ་ལ་མཁན་པོ་ཉིད་དུ་ཕྱོགས་པ་བྱས། དེ་ནས་དེའི་རྗེས་སུ་ནི་བསྒྲུབ་བྱས་རང་ལ་མཁན་པོ་གསོལ་ཨ་རེ། བསྒྲུབ་བྱས་ནི་བསྙེན་རྫོགས་ཀྱི་མཁན་པོ་བྱེད་རོགས་ཅེས་གསོལ་བ་བཏབ་དགོས་རེད་བ། ཁ་སང་ཡི་གེ་ཐོད་ལ་རབ་བྱུང་གི་མཁན་པོ་བྱེད་ལ་གསོལ་བ་བཏབ་དགོས་ཀྱི་འདུག་ཨོ་དེ་ནང་བཞིན་གྱི། དེ་ནི་མཁན་པོས་བདག་བསྙེན་པར་རྫོགས་པར་མཛད་དུ་གསོལ་ཟེར་ནས་འོ་ད་འདི་གི་མཁན་པོ་གསོལ་བ་བཏབ་དགོས་ཀྱི་འདུག་འོ་དེ། བསྒྲུབ་བྱས་རང་ལ་མཁན་པོ་གསོལ་ཅེས། དེའི་དེར་ཆོས་གོས་ལྷུང་བཟེད་སྟེར་ཟེར་དུས་མཁན་པོས། མཁན་པོས་དེ་ནི་བསྒྲུབ་བྱ་དེ་ལ་ཆོས་གོས་དང་ལྷུང་བཟེད་ནི་བྱིན་རླབས་བྱས་ནས་སྟེར་བ་དེ་སྦྱོར་བ་བྱས། དེ་ནས། ལྷུང་བཟེད་སྟོན་དང་ད་ལྷུང་བཟེད་འདྲེན་པ་པོ་དེ་གི་དགེ་འདུན་ལ་ཡང་ལྷུང་བཟེད་བསྟན་དགོས་ཀ་འདུག་འོ་དེ་ལྷུང་བཟེད་འདི་མི་ཆེ་འོང་མི་ཆུང་འོང་མི་རྒྱ་འོང་ཟེར་ནས་དགེ་འདུན་ལ་རེ་རེ་བཙུགས་བཙུགས་བསྟན་དགོས་འདུག་ཨ་དེ། ཨ་རེ། ག་ད་ལྷུང་བཟེད་འདི་ཆེ་མི་འདུག་ཨ་ཆུང་མི་འདུག་ཨ་མདོག་སྐྱ་བོ་རེད་མི་འདུག་ཨ་ཟེར་ནས་ཡང་རེ་རེ་བཙུགས་བསྟན་དགོས་འདུག་ཨ། འདི་ཉིད་ང་ཚོ་མི་གི་དགེ་འདུན་གྱི་དེ་སྒྲུབ་སྡེ་གཅིག་པུ་སྣ་ཚོགས་རྒན་རྒྱུད་སྨད་ཀྱི་བླ་མ་ཚོ་གི་དེ་ལྷུང་བཟེད་འདྲེན་པ་པོ་དེ་འགྲིམ་སོང་ཨ་དེ། ཨ་བ་རེ་རེ་དགེ་སློང་རེ་རེ་བཙུགས་བཙུགས་བསྟན་དགོས་རེད། ཨ་ནི་གང་གི་གི་ལྷུང་བཟེད་དེ་ལྟ་བུ་ཉིད་མ་ཡིན་ན་བཟང་ངོ་ཟེར་ལན་རྒྱབ་དགོས་རེད། དེ་འདྲའི་སྐྱོན་ཆེ་བ་དང་ཆུང་བ་དང་སྐྱ་བོའི་སྐྱོན་མེད་ན་དེ་ནི་འགྲིག་གི་རེད་ཟེར་ནས་ལན་རྒྱབ་དགོས་དེ་དེ་ཟེར་གྱི་རེད། ལྷུང་བཟེད་སྟོན་དང་ཟེར་ཏེ། ལྷུང་བཟེད་དགེ་འདུན་ལ་བ་བསྟན་དགོས། ལྷུང་བཟེད་སྟོན་དང་། དེ་ནི་བྱིན་རླབས་དང་ཟེར་ཏེ་ལྷུང་བཟེད་བྱིན་རླབས་བྱས། ད་ལྷུང་བཟེད་གཅིག་པ་ཡིན་པ་ད། འདི་ནི་ལྷུང་བཟེད་གཅིག་བྱ། ལྷུང་བཟེད་བྱིན་རླབས་བྱས། དེ་ནས་བསྒྲུབ་བྱ་བཀར་ནས་གསང་དོན་བསྐོར། རོ་ད་བསྒྲུབ་བྱ་དེ་ཕྱི་ལོགས་མར་བཀར་ནས་ནི་གསང་དོན་སྟོན་པ་བསྐོ་དགོས་ཀྱི་རོ། གསང་དོན་སྟོན་པ་བསྐོ་དགོས་ཡིན་ཙང་གསང་དོན་སྟོན་པ་བསྐོ་ཡི་ལས་དེ་ད་འདི་བསྒྲུབ་བྱས་གོ་ཆོད་དགོས་མ་རེད་བ། གོ་མ་ཆོད་ཙང་ད་རྗེས་མ་ཕྱི་ལོགས་བཀར། དེ་བཀར་ཡ་དེ་ཡ་དེ་བྱས་སོང་གི་ད་ང་ཚོ་ཐོས་པའི་ཉེ་འཁོར་ལ་བཀར་བ་ཡིན། མཐོང་བའི་ཉེ་འཁོར་ལ་བཀར་བ་མ་ཡིན། ཨ་རེ། ལས་ཚིག་མ་ཐོས་ཟེར་ཅིག་དགེ་འདུན་ཡང་མཇལ་ཟེར་བ་དེ་འདྲ་ཅིག་མ་ཕྱི་ལོགས་མར་བཀར་དགོས་ཀྱི་རེད། དེ་བཀར་ནས་ནི་གསང་དོན་བསྐོ། དེའི་སྐོར་དྲིས། ད་དེའི་སྐོར་ཟེར་གསང་དོན་སྟོན་པའི་ནི་སྐོར་དེ་ཕྱི་ལོགས་ལ་བར་ཆད་དྲིས། དེ་ནས་བར་ཆད་དྲིས་ས་དེ་ནི་ནང་ལ་ཡར་འོང་ནས་དགེ་འདུན་ལ་ཡར་ནི་བར་ཆད་ཀྱི་དག་འདུག་ཟེར་ནང་ལ་ཡར་ཞུ། དེའི་སྐོར་དྲིས་ནང་དུ་ཞུ། ཨ་ནི་ལས་བྱེད་ཚོགས་ལ་བསྙེན་རྫོགས་གསོལ་ཟེར། ད་ཁོ་བསྙེན་པར་རྫོགས་ཆོག་གི་འདུག་ཟེར། བསྙེན་པར་རྫོགས་རོགས་བྱེད་ཟེར་ནས་ལས་ཀྱི་སློབ་དཔོན་དང་ད་དགེ་འདུན་དེ་ཚོར་ཁོ་བསྙེན་པར་རྫོགས་པར་མཛད་དུ་གསོལ་ཟེར་ནས་ཡང་དེ་ཟེར་དགོས་རེད། ཡང་དེའི་བར་དུ་དེ་བྱེད་དགོས་རེད། ཨོ། ཡང་གསོལ་བ་འབའ་ཞིག་ལས་གཅིག་བྱེད་དགོས་རེད། ཨ་རེ། བསྒྲུབ་བྱ་དེ་ནང་ལོགས་ཡར་ཡོང་ཚར་ནས་ད་ཁོ་བསྙེན་པར་རྫོགས་རོགས་བྱེད་ཟེར་གི་ང་ཚོ་བསྙེན་པར་རྫོགས་ཀྱི་ཡིན་ཟེར་ནས་གསོལ་བ་འབའ་ཞིག་ལས་གཅིག་བྱེད་དགོས་ཟེར། དེ་སང་དེ་ཐམས་ཅད་བསྒྲུབ་བྱ་དེ་གིས་ཐོས་རུང་ཟེར། ཨ་རེ། གསང་དོན་བསྐོ་ཡི་ལས་དེ་ཐོས་མི་རུང་། ད་འདི་བསྙེན་པར་རྫོགས་པར་བྱས་ཤིང་གསོལ་བ་འབའ་ཞིག་ལས་དེ་ཐོས་རུང་ཟེར། དེ་དམིགས་བསལ་རེད་ད། སྤྱིར་བཏང་ནི་བསྙེན་པར་མ་རྫོགས་པའི་འདུལ་བ་ནས་བཤད་པའི་ལས་ཀྱི་ཚིག་ཐོས་ཆོག་གི་ཡོད་མ་རེད་བ། དེ་ཐོས་ཆོག་པ་དེ་དམིགས་བསལ་ཡིན་ཟེར། ལས་བྱེད་ཚོགས་ལ་བསྙེན་རྫོགས་གསོལ། ད་ནང་དུ་བར་ཆད་དྲིས་བརྒྱད་དང་ཟེར། ད་ནང་ལ་བར་ཆད་དྲི་དགོས་ཨ་རེ་ཡང་། ད་ཅིག་གསང་དོན་སྟོན་པའི་ཕྱི་ལོགས་དྲི་བ་ནང་བཞིན་ནང་ལོགས་ཅིག་དྲི་དགོས་ཨ་རེ། ཨོ་དེ་དྲི་བ་བྱས་ནས་ད་དེ་བྱས་ཏེ་སྦྱོར་བའི་ཆོ་ག་བརྒྱད་འདུག་བ། ད་ཅི་རྩིས་དང་གར་རྩིས་ཡ། མཁན་པོའི་ལས་ལུགས་སོགས་ལ་གསོལ་བ་བྱས། མཁན་པོ་ཉིད་དུ་ཕྱོགས་པ་བྱས། བསྒྲུབ་བྱས་རང་ལ་མཁན་པོ་གསོལ་བ་བཏབ་པ་བྱས། མཁན་པོས་ནི་དེ་ལ་ཆོས་གོས་དང་ལྷུང་བཟེད་སྟེར་བ་བྱས། དེ་ནི་ལྷུང་བཟེད་དགེ་འདུན་ལ་བསྟན་པ་བྱས། དེ་ནི་ལྷུང་བཟེད་བྱིན་གྱིས་བརླབས་པ་བྱས། དེ་ནི་ཨ་ནི་བསྒྲུབ་བྱ་བཀར་ནས་གསང་དོན་བསྐོ་བ་བྱས། དེ་ནི། ཨོ་དེ་གསང་དོན་གྱི་སྐོར་དུ་བར་ཆད་དྲིས་ནས་ནང་དུ་ཞུ་བ་བྱས། དེ་ནི། ལས་བྱེད་ཚོགས་ལ་བསྙེན་རྫོགས་གསོལ། ནང་དུ་བར་ཆད་དྲིས་དང་བརྒྱད། ད་འདི་ལྟ་མ་དེ་ཡིན་ཟེར་རེད། ལྷུང་བཟེད་བསྟན་པ་དང་ལྷུང་བཟེད་བྱིན་རླབས་གཉིས་གཅིག་དྲང་རྒྱུ་རེད་འདུག་བ། བསྒྲུབ་བྱ་བཀར་ནས་གསང་དོན་བསྐོ་བ་ཟེར་དུས་ཁོ་བསྒྲུབ་བྱ་བཀར་བ་གཅིག་གིས་ལོགས་སུ་མ་དྲང་བ་བྱས། བསྒྲུབ་བྱ་བཀར་ནས་གསང་དོན་བསྐོ་བ་གཅིག་དྲང་། ད་གང་ལྟར་བརྒྱད་འདུག་བ། དེ་ཁྱོད་ཚོས་དེ་བསྡོམས་ཨང་ཀི་ཡོད་མཁན་དེ་ཡོད་ན་ཨང་ཀི་རེ་རེ་རེ་ཡོད་རེད་ད། འོ་དེ་ཚོ་གང་ག་དེ་དེ་བྱས་བསྙེན་རྫོགས་ཀྱི་ད་སྦྱོར་བའི་ཆོ་ག་བྱས། ད་དེ་ཡང་མ་ཚད་ནི་གཞན་ཡང་ག་རེ་ཟེར་ན། གཞན་ཡང་དགེ་བསྙེན་དགེ་ཚུལ་སོགས་སྒྲུབ་ཆོག་འདི་ཡི་སྦྱོར་ཆོག་གོ། འོ་དེའི་སྔོན་ལ་དགེ་བསྙེན་སྒྲུབ་པའི་ཆོ་ག་དང་དགེ་ཚུལ་སྒྲུབ་པའི་ཆོ་ག་དེ་ནི་བསྙེན་རྫོགས་ཀྱི་དེ་ཡིན། སྦྱོར་བའི་ཆོ་ག་དེའི་སྔོན་འགྲོ་རེད་བ། སྒྲུབ་ཆོག་འདི་ཡི་སྦྱོར་ཆོག་གོ། ད་འདི་ནས་མར་དེ་ད་དེ་གི་ད་ཅིག་དེ་གི་དོགས་གཅོད་འདྲ་བ་རེད་འདི། ཆོས་གོས་མི་བསྟན་ལྷུང་བཟེད་དགེ་འདུན་ལ་ཅི་ཕྱིར་བསྟན་ན། ད་ཅི་ཆོས་གོས་དེ་དགེ་འདུན་ལ་འདི་རུང་མི་འདུག་བསྟན་དགོས་མི་འདུག་ལྷུང་བཟེད་དེ་མི་ཆེའམ་མི་རྒྱའམ་མི་ཆུང་ངམ་ཟེར་ནས་དགེ་འདུན་ལ་བསྟན་དགོས་འདུག་ཨོ་དེ་རྒྱུ་མཚན་ག་རེ་རེད་ཟེར་བ་རེད། ཅིའི་ཕྱིར་བསྟན་ན། ཆོས་གོས་རྒྱུ་རུང་བདུན། ཆོས་གོས་ཀྱི་རྒྱུ་དེ་ལ་ནི་རྒྱུ་རུང་མཁན་དེ་རེད་ད། ཆོས་གོས་རྒྱུ་རུང་མཁན་དེ་ལ་རྒྱུ་རུང་བ་བདུན་ཡོད་རེད། ཆོས་གོས་ཀྱི་ཁ་དོག་དེ་ལ་རྣམ་པ་གསུམ་ཆོག་གི་རེད་ཟེར་བ། འདི་བ་ནི་ཤེས་ན་གང་ལྟར། སེར་པོ་དམར་པོ་སྔོན་པོ་གསུམ་དེ་གོན་ཆོག་ཟེར་ཡོད་རེད་བ། རེད། ད་ང་ཚོས་དེ་བོད་ལ་དེ་ད་དེ་འདྲ་གི་ལུགས་སྲོལ་མ་ཆགས་རེད་མ་གཏོགས་འོ་དེ་འདི་བ་ནི་བྱས་ན་གོས་གོན་ཆོག་པ་དེ་གོས་གསུམ་དེ་གོན་ཆོག་གི་རེད། སྔོན་པོ་གོན་ཆོག་གི་ཡོད་རེད། སེར་པོ་གོན་ཆོག་གི་རེད། དམར་པོ་གོན་ཆོག་གི་རེད། འོ་དེ་ཡིན་ཙང་ཁོ་ཁ་དོག་རུང་བ་གསུམ་དང་རྒྱུ་རུང་བ་བདུན་འདུག་ཟེར་བ། བདུན་ཡིན་ཙང་ད་དེ་ཚོ་དགེ་འདུན་ལ་བསྟན་བསྟན་ན་དེ་ནི་ཁོ་རུང་བ་ཡིན་དང་མ་ཡིན་བྱེ་བྲག་གི་ངེས་ཁག་པོ་ཆགས་དེ་ཡིན་ཙང་དེ་བསྟན་དགོས་མ་རེད། ལྷུང་བཟེད་ཀྱི་རྒྱུ་དེ་ལ་རྡོ་དང་འཇིམ་པ་གཉིས་སུ་བགྲང་གི་རེད། ཁ་དོག་དེ་ནག་པོ་ཁོ་ན་མ་གཏོགས་ཡོད་མ་རེད། དེ་ཡིན་ཙང་དགེ་འདུན་ལ་བསྟན་ན་ད་རུང་འདུག་དང་མི་འདུག་གི་ལམ་སང་ཧ་གོ་ཆོད་ཆོད་ཡིན་ཙང་དེ་གི་ཡིན་གསུངས་པ་རེད། ད་གོས་ཀྱི་རྒྱུ་བདུན་བྱ་རྒྱུ་ཡོད། ཡ་ཆོས་གོས་ང་ཚོ་རུང་མཁན་གྱི་རྒྱུ་བདུན། རྒྱུ་བདུན་པོ་གང་རུང་ཞིག་མ་གཏོགས་གཞན་བཟོ་མི་ཆོག་ཟེར་བ་དང་ཇི་ལྟར་ནི་ད་ང་ཚོ་ནི་ལེན་ཟེར་བ་འདྲ་བོ་དེ་འདྲ་དེང་སང་རས་གོང་ཆེན་པོ་ཞེ་པོ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཚོ་གང་བྱུང་མི་བྱུང་བཟོ་ཆོག་ཡོད་མ་རེད་བ། ད་རྒྱུ་རུང་མཁན་དེར་བདུན་ཡིན་ཟེར་བ། འདི་ག་བ་ཡིན་ན་དེ་སྡོམ་གྱི་ཡོད་རེད། གོས་རྒྱུ་བདུན་འདི་ཟེར་ཁ་སང་། བལ་དང་ཤ་སྣ། བལ་དང་ཤ་སྣ་ཟ་མ་དོ་ཀུ་ལ། རས་བལ་ཀོ་ཏམ་པ་དང་ཉི་འོག་སྟེ་གོས་རྒྱུ་བདུན་ནོ་ཟེར་གྱི་ཡོད་རེད། ཨ་རེ། བལ་གཅིག་བྱས་ད་ང་ཚོ་དེ་ན་ཁ་ཤས་ང་ཚོ་ཧ་གོ་མ་དེ་རྒྱ་གར་གྱི་གོས་ཀྱི་དེ་འདྲ་མིང་ཡིན་ས་རེད། བལ་གཅིག་ཨ་ནི་ཤ་སྣ་ཟེར་གྱི་གཅིག་འདུག་ཨོ་ཤ་སྣ་ཟེར་གྱི་གཅིག་ཨ་ནི་དོ་ཀུ་ལ་བྱས། ཟ་མ་ཟེར་གྱི་གཅིག་འདུག་དེ་ནས་ཀོ་ཏམ་པ་ཟེར་གྱི་གཅིག་འདུག་ཨ་ནི་རས་བལ་ཟེར་གྱི་འདུག་རས་བལ་ཟེར་གྱི་དེང་སང་ང་ཚོ་དེར་ཟེར་གྱི་འདུག་ང་ཚོ་ད་རས་དེ་སྲིན་བལ་གྱི་བཟོས་བཞག་རྒྱུ་གི་རས་དེ་འོ་དེ་རས་བལ་བྱས། འོ་ད་དེ་བདུན་ཆོག་ཟེར་ཡོད་རེད། གོས་ཀྱི་རྒྱུ་བདུན། བལ་དང་ཤ་སྣ་ཟ་མ་དོ་ཀུ་ལ་ཟེར། བལ་དང་ཤ་སྣ་ཟ་མ་དོ་ཀུ་ལ་རས་བལ་ཀོ་ཏམ་པ་དང་ཉི་འོག་སྟེ་གོས་རྒྱུ་བདུན་ནོ་ཟེར་ཡོད་རེད། ཨ་རེ། གོས་ཀྱི་རྒྱུ་བདུན། བལ་དང་ཤ་སྣ། བལ་ཟེར་གྱི་གཅིག་བྱས། ཤ་སྣ་ཟེར་གྱི་གཅིག་བྱས། ནི་བལ་དང་ཤ་སྣ། བལ་དང་ཤ་སྣ་ཟ་མ། ཟ་མ་ཟེར་གྱི་གཅིག་བྱས། ནི་དོ་ཀུ་ལ་ཟེར་གྱི་གཅིག་བྱས། ནི་རས་བལ་བྱས། ནི་ཀོ་ཏམ་པ་ཟེར་གྱི་གཅིག་བྱས། ནི་ཉི་འོག་པ་ཟེར་གྱི་གཅིག་འདུག་ད་ལྟ་དེ་མ་རེད། བསྟན་པའི་གཏད་རབས་དུས་ན་ལ་ཤ་སྣའི་གོས་ཆེན་ཟེར་གྱི་འདུག་ཨོ་ཤ་སྣའི་གོས་ཆེན་ཟེར་གྱི་དེ་བ་དེ་ད་ལྟ་ཤ་སྣ་ཟེར་མཁན་གྱི་ད་རེད། ཨོ་དེ་གི་ད་ན་བཟའ་མཆོད་མཁན་གྱི་ཆ་ལ་བཏགས་པ་རེད་ཟེར་གྱི་འདུག་རེད་བ། ང་ཚོ་དེ་འདྲ་རྒྱ་གར་གྲུབ་ཆེན་ཁ་ཤས་ད་ན་བཟའ་ཆ་ལ་བཏགས་ཡོད་ས་རེད། སློབ་དཔོན་ལ་བ་པ་ཟེར་རེད། དེ་ཚོ་ན་བཟའ་ཆ་ལ་བཏགས་རེད་ཟེར་གྱི་འདུག་ད་ལྟ་ཤ་སྣའི་གོས་ཆེན་ཟེར་གྱི་འདུག་བསྟན་པའི་གཏད་རབས་དུས་ན་ལ། བལ་དང་ཟ་མ་ཤ་སྣ། དོ་ཀུ་ལ། དོ་ཀུ་ལ། བལ་དང་ཤ་སྣ་ཟ་མ་དོ་ཀུ་ལ་བཞི་རེད། ནི། རས་བལ། རས་བལ་ཀོ་ཏམ་པ་དང་ཉི་འོག་སྟེ། ཉི་འོག་ཉ་གི་གུ་ཉི་འ་ན་རོ་འོ་ག་འོག་ཟེར་ཡོད་རེད་ཡི་གེ་ནང་ལ། ཨོ་ད་དེ་རེད་སོང་། ཨོ་གོས་ཀྱི་རྒྱུ་དེ་ལ་རུང་བ་དེ་ལ་བདུན་ཡོད་རེད། ཁ་དོག་རུང་བ་དེ་ལ་གསུམ་ཡོད་རེད། ད་ལྷུང་བཟེད་ས་ལྕགས་གཉིས་ས་རེད། ལྷུང་བཟེད་དེ་ལ་ད་ས་དང་ལྕགས་གཉིས་མ་གཏོགས་བཟོ་མི་ཆོག་ཡིན་པ་ད། ཨ་རེད། ང་ཚོ་བོད་ལ་ནི་དགའ་ལྡན་སྒང་ལ་རྗེ་རིན་པོ་ཆེ་ལ་གཅིག་བསེ་རུ་གཅིག་གསེར་གྱི་དེ་ལྷུང་བཟེད་དེ་ཚོ་ཕུལ་སོང་། དེ་ག་རེ་ད་མི་ཆོག་མི་ཆོག་རེད། མི་ཆོག་ཟེར་ན་གསེར་གྱི་ལྷུང་བཟེད། ཨ་ནི་སྔོན་མ་བདག་ཅག་སྟོན་པ་ལ་ནི་རྡོ་ཡི་ལྷུང་བཟེད་ཕུལ་ར། རྒྱལ་པོ་ཆེན་པོ་ཞིག་གིས་རྡོ་ཡི་ལྷུང་བཟེད་ཕུལ་ར། ཨ་ནི་རྡོ་ཡི་ལྷུང་བཟེད་དེ་ཅི་ཨ་ཡིན། ས་གི་ལྷུང་བཟེད་ཨ་ཡིན། ཨ་ནི་བདག་ཅག་སྟོན་པ་ལ་དམིགས་བསལ་ཨ་ཡིན། ལ། རྡོ་ས་ཡིན། རྡོ་ས་ཡིན། ཨ་ནི་གསེར་ས་ཡིན། གསེར་ས་ཡིན། འོ་ད་རྒྱུ་དེར་དེ་གཉིས་མ་གཏོགས་མེད་ཡིན་པ་རེད་ད། ས་ལྕགས་གཉིས། ད་ཁ་དོག་ནག་པོ་ཟེར་བ་ད་ལྷུང་བཟེད་ཁ་དོག་ནག་པོ་མ་གཏོགས་བཟོ་མ་ཆོག་པ། དུ་ཀུ་ལ་ཟེར་གྱི་འདུག་ད་ཞབས་ཀྱུ་དུ་ཀ་ཞབས་ཀྱུ་ཀུ་ཡིན་ཟེར་འདུག་ལ། ཡང་དུ་ཀུ་ལ། ཁ་དོག་ནག་པོ་ཁོ་ནའོ་ཟེར་བྱས། ད་འདི་བར་ཡིག་ཆུང་དང་ང་ཚོ་ཡོད་ཞིག་མ་རེད། དེའི་ཕྱིར་ཟེར་ད་རྒྱུ་མཚན་དེའི་ཕྱིར་ཟེར་བ་ཡ། དེ་ག་རེ་རྒྱུ་མཚན་བཀོད་ཟེར་ན། དཔེར་ན་ལྷུང་བཟེད་ཀྱི་རྒྱུ་དེ་ལ་དེ་ནི་རྡོ་དང་ལྕགས་གཉིས་སུ་གྲངས་ངེས་ཀྱི་རེད། ཁ་དོག་དེ་ལ་ནག་པོ་ཁོ་ན་ངེས་ཀྱི་རེད། གོས་ཀྱི་རྒྱུ་དེ་ལ་དེ་ནི་རྒྱུ་རུང་བ་བདུན་ཡོད་རེད། ཁ་དོག་རུང་བ་གསུམ་ཡོད་རེད། དེའི་རྒྱུ་མཚན་དེའི་ཕྱིར་ཟེར་བ་དེ་ག་རེ་གི་རྒྱུ་མཚན་བཀོད། ཨོ་དེ་ལྷུང་བཟེད་དེ་དགེ་འདུན་ལ་བསྟན་དགོས། ལྷུང་བཟེད་དེ་དགེ་འདུན་ལ་ནི་རུང་འདུག་མི་འདུག་བསྟན་དགོས་རེད། ཆོས་གོས་དེ་བསྟན་མི་དགོས་རེད། བསྟན་མི་དགོས་ག་ཚོད་ཁོ་ལ་ད་རུང་བ་མང་པོ་ཅིག་ཡོད་ཙང་ད་དེ་ད་ངའི་ཁ་པར་བརྗོད་དོར་བ་དེ་དེ་གི་ཁོའི་རྒྱུ་ག་རེ་རེད་འདུག་ཁ་དོག་ག་རེ་རེད་འདུག་རེད་ཚུལ་ཟེར་ཏེ་དེ་ནི་ངའི་ཁ་པར་བརྗོད་དེ་འདྲ་གི་ཡོད་དེ་བསྟན་མི་དགོས་གསུངས་པ་ད། ད་ལྷུང་བཟེད་ཀྱི་རྒྱུ་འཇིམ་པ་ལྕགས་གོང་ལ། སྣབས་ལ་མི་སྦྱིན་རས་ལ་གོས་ལ་བཀལ། ད་མཚོ་ཊཱིཀ་གི་འདི་གསུངས་རེད་ནས། མཚོ་ཊཱིཀ་གི། ག་རེ་ཟེར་ན་ལྷུང་བཟེད་ཀྱི་བསྟན་དགོས་ག་རེ་ཟེར་ན་ལྷུང་བཟེད་ཀྱི་རྒྱུ། འཇིམ་པ་དང་ལྕགས་རྡོག་རྡོག་ལ་ཡང་འདི་ལྷུང་བཟེད་འོ་ཉེ་བ་བློ་སྐྱེ་གི་མ་རེད། ཨ་རེད། ནི། གོས་ཆོས་གོས་ཀྱི་རྒྱུ་ད་ཅི་རས་ཡུག་ལྟ་བུ་དེ་ཚོ་ལ་འདི། གོས་ཡིན་སྙམ་པའི་བློ་སྐྱེ་གི་རེད། ཨོ་དེ་ཡིན་ཙང་བསྟན་མི་དགོས་རྒྱུ་མཚན་དེ་ཡིན་གསུངས་རེད་མཚོ་ཊཱིཀ་གི། དེ་མཚོ་ཊཱིཀ་དེ་གསུངས་དུས་ད་དེ་ལ་རིགས་འགྲེ་གི་རྟགས་གསལ་བཏང་ཡོད་ལ། ཨ་ནི་དེ་བྱས་ན་ཨ་ནི་ལྷུང་བཟེད་ཡང་བསྟན་མི་དགོས་ད་ཟེར། མ་རེད། ལྷུང་བཟེད་ཆེ་བ་ཧ་ཅང་ཆེ་བ་དང་ཧ་ཅང་ཆུང་བ་དང་ཨ་ནི་ལྷུང་བཟེད་སྐྱ་བོ་དང་དེ་ཚོ་ཡང་དེ་ནི་རུང་བ་དང་དེ་ལ་ལྷུང་བཟེད་འོ་སྙམ་པའི་བློ་སྐྱེ་བས་ཞེས་ཟེར་ཏེ། ཆེ་ཆུང་སྐྱ་བོ་ལྷུང་བཟེད་བློ་སྐྱེ་ཞིང་། རྒྱུ་ཡི་བྱིན་རླབས་བྱ་བ་ཐལ་བས་བཀག་ཟེར། ཨོ་དེ། ལྷུང་བཟེད་ཆེ་བ་དང་ཆུང་བ་དང་ལྷུང་བཟེད་སྐྱ་བོ་ལ་ཡང་ལྷུང་བཟེད་ཀྱི་བྱིན་རླབས་ཆགས་དང་། ཆེ་བ་དང་འདི་ལ་ལྷུང་བཟེད་འོ་སྙམ་པའི་བློ་སྐྱེ་བའི་ཕྱིར། རིགས་འགྲེ་གི། ད་འདི་ནང་དེར་གསང་དོན་བརྐོ་དང་ནང་དུ་བྲི་བའི་ཕྱིར། གསོལ་བ་འབའ་ཞིག་འདྲ་ཡང་ཕྱི་མ་ནི། འཁྲུལ་རུང་ངོ་། བར་ཆད་མེད་པར་ངེས་ཟིན་ལ། སྔ་མ་དེ་དག་ངེས་པར་མ་ཟིན་ཕྱིར། ལད་ཟློས་སྣང་བ་མ་དེ་མཚོ་ཊཱིཀ་གསུངས་ས་རེད། ད་ཅི། གསང་དོན་སྟོན་པ་བརྐོ་བའི་ལས་དེ་བྱེད་པ་ལ་བསྒྲུབ་བྱ་ཕྱི་ལོགས་པ་བཀར་དགོས་ཀྱི་འདུག་གསང་དོན་སྟོན་པ་བརྐོ་བའི་ལས་དེ་བསྒྲུབ་བྱས་ཐོས་ཆོག་མི་འདུག་ད། གསང་དོན་སྟོན་པ་བརྐོ་ཙང་ནི་ད། བར་ཆད་དྲིས་ནས་ཡང་བསྐྱར་ནང་ལ་ཡོང་ཚར་དུས་ཡང་བར་ཆད་དྲི་ག་ལ་ག་ཡང་གསོལ་བ་འབའ་ཞིག་ལས་ཅིག་བྱེད་ཀྱི་འདུག་དེ་བསྒྲུབ་བྱས་ཐོས་ཆོག་གི་འདུག་འོ་དེ་ག་རེ་རེད་ཟེར་ན། ཁོ་གཉིས་ཀ་གསོལ་བ་འབའ་ཞིག་ལས་ཡིན་པ་ན་འདྲ་འདྲ་རེད། ད་གཅིག་ཐོས་ཆོག་གཅིག་ཐོས་མི་ཆོག་ག་རེ་རེད་ཟེར་ན། གསོལ་བ་འབའ་ཞིག་འདྲ་ཡང་ཕྱི་མ་ནི་ཐོས་རུང་ངོ་། ད་ཁོ་ཐོས་རུང་ཡིན་ཏེ་བར་ཆད་མེད་པར་ངེས་ཟིན་པས་ཞེས་ཟེར་དེ་དུས། སྔ་མ་ཁོ་བསྙེན་པར་རྫོགས་རུང་དང་མི་རུང་གི་བར་ཆད་མེད་པར་ངེས་མེད་ཚེ་ཐོས་རུང་གི་མ་རེད། ད་བར་ཆད་མེད་པར་ངེས་ཚར་ཙང་དེ་ནི་ཁོ་ཁ་ས་དེ་ཐོས་རུང་གི་རེད། ཨོ་སྔ་མ་དེ་དག་ངེས་པར་མ་ཟིན་ཕྱིར། ཨོ་དེ་ལས་མ་ངེས་ཙང་ལད་ཟློས་སྣང་བ་མ་མཛད་ཟེར། ད་ལས་ཚིག་དེ་ཐོས་ཆོག་ཡག་གི་སྣང་བ་མ་མཛད་པ་རེད་ཟེར་བ། གསང་དོན་བརྐོ་ཡི་ལས་ཚིག་དེ་ཐོས་ཆོག་ཡག་གི་སྣང་བ་དེ་མ་མཛད་པ་རེད་ཟེར་ཏེ། ཨོ་དེ་མཚོ་ཊཱིཀ་གིས་གསུངས་ཡོད་ད། ཐ་ན་གསང་དོན་སྟོན་པའི་ཕྱི་ལོགས་ལ་བར་ཆད་དྲིས་ཚར་ནས་ཡང་བསྐྱར་དགེ་འདུན་གྱི་ནང་ལོགས་ཡང་བར་ཆད་དྲི་དགོས་དེ་དགོས་པ་ག་རེ་ཡོད་ཟེར་ན། གསང་དོན་དྲིས་ཟིན་སླར་ཡང་ལེ་ལོ་གྱིས། དྲི་བ་ཅི་ཕྱིར་ཞེ་ན་བར་ཆད་འགའ། སྔ་མ་དྲན་པ་ཕྱིས་ནི་དྲན་ཀྱང་སྲིད། ས་སྐྱའི་སྲིད་པའི་གཙོ་ཆེར་དགེ་འདུན་རྣམས། ཐུགས་ཡིད་ཆེས་ཀྱིས་དྲི་བ་རིགས་འགྲེ་གསུངས། ཨ་རེ། ད་དེ་གོ་བདེ་པོ་འདུག་གསང་དོན་སྟོན་པའི་ཕྱི་ལོགས་བར་ཆད་ཅིག་དྲིས་ཚར། ཡང་བསྐྱར་ཡར་འོང་ནང་ལོགས་ལས་ཀྱི་སློབ་དཔོན་གྱིས་བར་ཆད་དྲི་དགོས་ཅི་ཡིན་ཟེར་ན། བར་ཆད་འགའ། སྔར་དེ་མི་གི་གསང་དོན་སྟོན་པའི་དྲི་དུས་དེ་ཁོས་མ་དྲན་པ་འགའ་ཞིག་ཡང་བསྐྱར་བར་ཆད་ཡོད་པ་སོ་སོས་དྲན་པ་ཡང་སྲིད་ཀྱི་རེད་ཟེར། སྔ་མ་དྲན་པ་ཕྱིས་ནི་དྲན་ཀྱང་སྲིད། དེའི་བར་ལ་ཡང་བསྐྱར་བར་ཆད་གསར་པ་སྐྱེ་བ་ཡང་སྲིད་ཀྱི་རེད། གསར་སྐྱེ་སྲིད་པས། གཙོ་བོ་དེ་ག་རེ་ཟེར་ན་དགེ་འདུན་རྣམས་ཐུགས་ཡིད་ཆེས་པའི་ཆེད་དུ་རེད། རེད་བ། གསང་དོན་གྱི་དྲི་དུས་སྟེང་མ་ནས་དེ་ད་ག་འདྲ་ག་འདྲ་བྱས་ནས་ཞེ་དྲག་དགེ་འདུན་གྱིས་མ་ཐོས་པས་ད་ཡིད་ཆེས་ཀྱི་མ་རེད། ད་དགེ་འདུན་ཁོ་རང་གི་ཡོད་ཟེར་བར་ཆད་དྲིས་ཏེ་ད་ཁོས་བར་ཆད་ད་མ་ཡིན་ནམ་ཟེར་ཏེ་མ་ཡིན་ལགས་ཟེར་ནི་ཅི་ཅི་ཚང་དུ་ཡོད་དམ་ཟེར་ན་ཡོད་ཟེར། ད་ག་འདི་ག་འདི་ཁོ་རང་གི་ངོས་ནས་དངོས་སུ་ལན་བརྒྱབ་པ་རེད་བ། ད་ལན་བརྒྱབ་དུས་ད་དགེ་འདུན་གྱིས་ཁོ་བར་ཆད་དག་འདུག་ཟེར་ནས་དགེ་འདུན་ནི་གཙོ་བོ་ཐུགས་ཡིད་ཆེས་པའི་ཆེད་དུ་ཡིན་གསུངས། འོ་དེ་ད་དེ་རིགས་འགྲེ་གི་གསལ་ཁ་བཏང་སོང་བ་དེ། ད་དེ་གཅིག་པུར་རྫོགས་འགྲོ། ང་ཚོ་སྦྱོར་བའི་ཆོ་ག་རྫོགས་འགྲོ། སྦྱོར་བའི་ཆོ་ག་བསྙེན་རྫོགས་ཀྱི་སྦྱོར་བའི་ཆོ་ག་རྫོགས་འགྲོ། འཕྲོས་དོན་བྱེད་པ། ད་འདི་ནས་བ་དངོས་གཞིའི་ཆོ་ག་རེད་འདུག་ཨ། འདི་དངོས་གཞི་མངོན་གྱུར་སྤྱོད་རྒྱུ་སྔོན་བཏང་ནས་ཟེར་རེད། གསོལ་བཞིའི་ལས་སྦྱོར་ལ་བརྟེན་བསྙེན་པར་རྫོགས་ཟེར་འདུག་ད་མངོན་གྱུར་བཅུ་ཟེར་མཁན་ཅིག་ཚང་དགོས་ཀྱི་ཡོད་ད་ནི། བསྙེན་རྫོགས་སྒྲུབ་དུས་ཨ་རེ་མངོན་གྱུར་བཅུ། མངོན་དུ་གྱུར་པ་ཟེར་ད་གང་ལྟར་དེའི་གནས་སྐབས་སུ་གང་ག་ཚང་དུ་ཡོད་པ་ཅིག་བཅུ་ཚང་དགོས་ཀྱི་ཡོད་འདུག་མངོན་གྱུར་བཅུ་སྔོན་བཏང་ནས་ནི། ད་བསྙེན་པར་རྫོགས་ཡག་གི་ཆོ་ག་དེ་ག་རེའི་ཆོ་ག་རེད་ཟེར་ན་གསོལ་བཞིའི་ལས་ཀྱི་ཆོ་ག་ད་གང་ལྟར་གསོལ་བ་གཅིག་དང་བརྗོད་པ་གསུམ་ཟེར་གྱི་འདུག་གང་ལྟར་འདུལ་བ་ནས་བཤད་དུས་གསོལ་བ་འབའ་ཞིག་པའི་ལས་ཟེར་གཅིག་གསོལ་གཉིས་ཀྱི་ལས་ཟེར་གཅིག་ འོ་གསོལ་བཞིའི་ལས་ཟེར་མཁན་ཅིག་མ་གཏོགས་ཅིག་འོ་གསོལ་གསུམ་གྱི་ལས་ཟེར་མཁན་ཡོད་མ་རེད་ད། ཨ་རེད། གསོལ་བཞི་ཡོད་དེ་ཡང་གསོལ་གསུམ་ཡོད་དགོས་མ་རེད། གསོལ་གསུམ་ལས་ཟེར་མཁན་ཡོད་མ་རེད། ལས་བརྒྱ་རྩ་གཅིག་ནང་ལ་གང་ག་བསྡོམས་ནས་དེ་གསུམ་ན་བདུན་རེད། འདུལ་བ་ནས་བཤད་པའི་ལས་དེ་གི་ཚོགས་བསྡུས་ན་ག་ཚོད་ཡོད་ཟེར་ན་ག་ཚོད་འདུས། གསུམ་ག་རེ། འོ་གསོལ་བ་འབའ་ཞིག་པའི་ལས། གསོལ་གཉིས་ཀྱི་ལས། གསོལ་བཞིའི་ལས། ད་དེ་ཅི་དེ་ཡི་དངོས་གཞི་མངོན་གྱུར་བཅུ་ཡི་དངོས་དང་ཟེར་ཡག་གི་མངོན་གྱུར་བཅུ་དེ་ག་རེ་ཟེར་ན་ད་འདི་མ་བརྩི་གི་ཡོད་མི་འདྲ་འདི། མངོན་གྱུར་བཅུ་ཡི་བསྟན་པ་དགེ་འདུན་ཏེ། ལོགས་སུ་སངས་རྒྱས་བདག་དག་སྟོན་པའི་སྐུ། རེད་བ། ད་གང་ལྟར་སངས་རྒྱས་ཀྱི་སྐུ་མངོན་དུ་གྱུར་པ་ཟེར་ཡོད་ཨ་རེད། དགེ་འདུན་མངོན་དུ་གྱུར་པ་གཅིག་རང་བ། དགེ་འདུན་མངོན་དུ་གྱུར་པ། ཨ་རེད། དགེ་འདུན་མངོན་དུ་གྱུར་པ་ཟེར་ད་བསྙེན་པར་རྫོགས་ས་ལ་དགེ་འདུན་གྲངས་ཚང་དགེ་འདུན་ཚང་དགོས་རེད་བ། འོ་དགེ་འདུན་མངོན་དུ་གྱུར་པ། ད་དགེ་འདུན་གྱི་ལས་ལོགས་སུ་དེ་ནི་སངས་རྒྱས་ཀྱི་སྐུ་གཅིག་དགོས་ཀྱི་ཡོད་རེད་བ། ད་སྟོན་པའི་སྐུ་གཅིག་དགོས་ཀྱི་ཡོད་རེད་བ། སྟོན་པའི་སྐུ་ལ་ཕྱག་འཚལ་ཕྱག་འཚལ་སྟོན་པའི་སྐུ་གཅིག་དགོས་ཀྱི་འདུག་བ། འོ་དེ་སངས་རྒྱས་ཀྱི་སྐུ་མངོན་དུ་གྱུར་པ། དེ་ནི་བདག་དག་འོ་ད་འདི་བདག་དག་ཟེར་བདག་དག་པའི་སྟོན་པའི་སྐུ་ཟེར་ད་སྔོན་དུ་སངས་རྒྱས་སྐུ་དངོས་སུ་བཞུགས་མེད་ཙང་ད་བདག་དག་པའི་སངས་རྒྱས་སྐུ་ཡིན་ཟེར་དགོས་རེད་བ། དེ་འདྲ་སྐུ། འོ་བདག་དག་པའི་སྐུ་མངོན་དུ། དེ་ནི་ལས་མངོན་དུ་གྱུར་པ། ལས་མངོན་དུ་གྱུར་པ། ད་གསོལ་བཞིའི་ལས་བྱེད་དགོས་རེད་བ། ལས་མངོན་དུ་གྱུར་པ། ནི་བསླབ་གསུམ་ལུང་རྟོགས་ཆོས་མངོན་གྱུར་ཟེར་དུས་ད་ད་ལྟ་གི་འདུལ་བའི་ལས་ཆོག་གི་ད་པོ་ཏི་ཅིག་དཔེ་ཆ་ཅིག་དགོས་རེད། པོ་ཏི་ཅིག་འོ་དེ། དེ་ལ། ད་གང་ལྟར་བསླབ་པ་གསུམ་བརྗོད་བྱ་བསྟན་པའི་བསླབ་པ་གསུམ་བརྗོད་བྱ་བསྟན་པའི་ནི་ལུང་རྟོགས་ཀྱི་ད་ཆོས་དཀོན་མཆོག་མཚོན་བྱེད་ཀྱི་ད་དེ་ཅིག་ག་ས། འདུལ་བའི་ལས་ཆོག་གི་ཕྱག་དཔེ་ཅིག་དགོས་རེད། དེ་མངོན་དུ་གྱུར་པ། དེ་ནས་མཁན་པོ་མངོན་དུ་གྱུར་པ། སློབ་དཔོན་མངོན་དུ་གྱུར་པ། བསྙེན་པར་རྫོགས་འདོད་མངོན་དུ་གྱུར་པ་རེད་བ། ཁོ་རང་ལ་བསྙེན་པར་རྫོགས་འདོད་ཚང་དགོས་ཡོད་རེད་བ། དེ་ནས་ཡོན་བདག་མངོན་དུ་གྱུར་པ། ད་ག་ད་དགེ་འདུན་དེ་ཚོ་གཅིག་པུ་བསྙེན་རྫོགས་ལས་མ་བྱས་གོང་ན་དགེ་འདུན་དེ་ཚོ་གིས་གཅིག་པུ་བྱེད་དགོས་འདུག་ཕྱི་མཆོད་དེ་ཚོ་བྱེད་དགོས་འདུག་ང་ཚོ་ནམ་རྒྱུན་གསོ་སྦྱོང་ནང་བཞིན་བྱས་ནས་ད་གསོ་སྦྱོང་གི་མདོ་དེ་འདོན་གྱི་ཡོད་མ་རེད་མ་གཏོགས་གཅིག་གིས་འོ་དེ་ནི་ལྟུང་བ་དེ་ཚོ་ཕྱི་མཆོད་བྱས་ནས་དགེ་འདུན་དེ་ཚོ་གང་ལྟར་ལྟུང་བ་གི་བ་དག་པ་བྱས་ནས་ཕྱི་མཆོད་བྱེད་དགོས་འདུག་འོ་དེ་ཡིན་ཙང་ཡོན་བདག་མངོན་དུ་གྱུར། དེ་ནས་ཡོ་བྱད་མངོན་དུ་གྱུར་ཟེར་དུས་ཡོ་བྱད་གང་ག་ཚང་དགོས་རེད་བ་ད། ཆོས་གོས་རྣམ་གསུམ་དང་ལྷུང་བཟེད་དང་དགེ་སློང་ཆུ་ཚགས་ལ་སོགས་པ་དེ་ཚོ་ཚང་དགོས་རེད་བ། ནི་ཡོ་བྱད་མངོན་དུ་གྱུར། དེ་ནས་གསོལ་བ་མངོན་དུ་གྱུར་པ། རོ། གསོལ་བ་བཏབ་པ། ཡང་ཁོ་རང་ད་བསྙེན་པར་རྫོགས་རོགས་ཞེས་གསོལ་བ་བཏབ་དགོས་རོ། གསོལ་བ་མངོན་དུ་གྱུར་པ། དེ་ནི་ལས་མངོན་དུ་གྱུར་པ། བཅུ་ཚང་སོང་ད། འོ་དེར་མངོན་གྱུར་བཅུ་ཟེར་ཡོད། ད་ག་ནི་བསྙེན་པར་རྫོགས་པའི་ཚེ་གནས་སྐབས་དེའི་གནས་སྐབས་ཚང་དགོས་ཡིན་ཙང་ཁོ་ལ་མངོན་གྱུར་མངོན་གྱུར་ཟེར། ད་སྟོན་དུས་གསོལ་བཞི། སོ་སོའི་བརྗོད་པ་ལས་གསོལ་ཏེ་གསོལ་བཞིའི་དུས་ཀྱི་ཐད་ཀ་ལ། ད་ང་ཚོ་འདུལ་བ་དེ་ལ་ནམ་རྒྱུན་གཉིས་བཤད་ཀྱི་འདུག་སྟོན་དུས་ཟེར་མཁན་ཅིག་དང་སྨད་དུས་ཟེར་མཁན་ཅིག་གཉིས་བཤད་ཀྱི་འདུག་འདུལ་བའི་བསྟན་པ་དེ་ལ། འདུལ་བའི་བསྟན་པ་དེ་ལ་སྟོན་དུས་ཟེར་མཁན་ཅིག་དང་སྨད་དུས་ཟེར་མཁན་ཅིག་གཉིས་བཤད་ཀྱི་འདུག་བ། འོ་ད་སྟོན་དུས་ཀྱི་ནང་ལ་ག་རེ་གསུངས་ཟེར་ན། སྟོན་དུས་གསོལ་བཞི་སོ་སོའི་བརྗོད་པ་ལས། ད་ཅི་ཡི་གེ་གསོལ་བ་མངོན་དུ་གྱུར་པ་ཟེར་གྱི་འདུག་མངོན་གྱུར་བཅུ་ནི་གསོལ་བ་མངོན་དུ་གྱུར་པ་ཟེར་གྱི་འདུག་འོ་དེ་སྟོན་དུས་ཀྱི་གསུངས་ན་གསོལ་བ་མངོན་དུ་གྱུར་པ་ཟེར་གྱི་དེ་གསོལ་བཞིའི་ལས་ནང་གི་གསོལ་བ་དེ་རེད། དེར་བཞག་གི་ཡོད་རེད་གསུངས་པ་རེད། ཨ་རེད། དེ་འགྲིག་གི་མ་རེད། དེ་ད་ལྟ་ཁོ་རང་ལས་མངོན་དུ་གྱུར་པ་ཟེར་གྱི་དེའི་ནང་ལ་འདུས་ཚར་རེད། གོ་སོང་། སྟོན་དུས་གསོལ་བཞི་སོ་སོའི་བརྗོད་པ་ལས། གསོལ་ཏེ་གསོལ་བཞིའི་དུས་ཀྱི་ཐད་ཀར་ཟེར་ན། ད་ཅི་གི་གསོལ་བ་མངོན་དུ་གྱུར་པ་ཟེར་གྱི་འདུག་འོ་གསོལ་བ་མངོན་དུ་གྱུར་པ་ཟེར་གྱི་དེ་ག་རེ་བཞག་གི་རེད་ཟེར་ན། ད་འདི་གསོལ་བཞི་གི་ལས་ནང་ལ་གསོལ་བ་གཅིག་དང་བརྗོད་པ་གསུམ་ཟེར་གྱི་གསོལ་བ་བརྗོད་ཨ་རེད། འོ་དེ་བཞག་གསུངས་ཡོད་པ་རེད་བ། འོ་དེ་བཞག་ན་འགྲིག་མ་རེད། དེ་གསོལ་བཞི་གི་ནང་འདུས་པ་རེད། དེ་བཞག་ན་ཐད་ཀ་བ་རེད། ད་ན་སྨད་དུས་ཀྱི་ག་རེ་གསུངས་ཟེར་ན། སྨད་དུས་ཀྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྨད་དུས་གསོལ་ཐབ་གསོལ་དང་། སྨད་དུས་ཟེར་དེ་ད་གསོལ་བ་མངོན་དུ་གྱུར་པའི་ཞེས་པའི་གསོལ་བ་དེ་ད་ལྟ་ག་རེ་དེའི་གནས་སྐབས་སུ་བསྙེན་པར་རྫོགས་རོགས་ཞེས་ཟེར་ནས་ཡར་བསྒྲུབ་བྱ་ཡར་གསོལ་བ་བཏབ་ཡོད། དེ་གསོལ་བ་དེ་བཞག་དགོས་རེད། སྨད་དུས་གསོལ་ཐབ་གསོལ་དང་གསོལ་བཞིའི་ལས། འོ་ད་ཁོ་གཉིས་ད་ཁ་ཁ་བཞག་དགོས་ཡིན་པ་རེད། ད་སྟོན་དུས་དང་སྨད་དུས་ཁྱད་པར་དེ་ག་འདྲ་ཡིན་ན། སྨད་དུས་དེ་ང་ཚོ་ནམ་རྒྱུན་དེ་རེད་ཟེར་དེ་མ་རེད། ནམ་རྒྱུན་དཔེར་ན་དང་པོ་རྒྱལ་པོ་གླང་དར་མ་གི་སྐབས་དུ་བོད་བསྟན་པ་གང་ག་བསྣུབས་པ་རེད་བ། ཨ་རེད། རྒྱལ་པོ་གླང་དར་མ་གིས་བོད་ལ་ཡ་བསྟན་པ་གང་ག་བསྣུབས་ནས་ད་དེ་ནས་ད་ག་རེ་ནས་ཅིག་མཚན་ཅིག་སྨོས་ཡོད་རེད། གང་ལྟར་དགེ་སློང་གཉིས་ནས་ཅིག་གིས་དེ་ནས་ད་ཡ་སྟོད་དུ་བ་ཡ་བས་བྲོས་འགྲོ་ནས་འགྲོ་བ་ད། རབ་བྱུང་གང་ག་བཞག་གི་མེད་ཙང་ཡར་བྲོས་འགྲོ། ཡར་བྲོས་འགྲོ་དུས་དེ་ནས་སྟོད་དུ་བ་ནས་ལས་དེ་དེ་ནས་ད་ག་ད། འདུལ་བའི་ཕྱག་དཔེ་དང་དེ་འདྲའི་ད་དཔེ་ཆ་མང་པོ་ཅིག་པའི་རྟ་དྲེལ་གྱི་རྒྱབ་ཅིག་དེ་འདྲ་མ་ཅིག་བཀལ་བྱས་ནས་དེ་ནས་མ་མཐར་མ་བསྐོར་བྱས་ནས་མ་རྒྱ་ནག་ལ་མ་བྲོས་ཟེར་ཟེར་ཡོད་རོ། རྒྱ་ནག་མ་བྲོས་ནས་ནི་རྒྱ་ནག་ལ་དེ་ནི་བླ་ཆེན་དགོངས་པ་རབ་གསལ་དང་བ་ཅིག་ཅིག་ཟེར་གྱི་མང་པོ་ཅིག་དེ་ནི་དགེ་སློང་གྲུབ་བསྙེན་པར་རྫོགས། བསྙེན་པར་རྫོགས་བྱས་ནས་ཨོ་དེ་ནས་བྱས་ནས་ཡང་ཡང་བསྐྱར་འདུལ་བའི་བསྟན་པ་དེ་དེ་ནས་ཡར་སྤེལ་འོང་ཡིན་ཟེར་གྱི་ཡོད་རེད། ཨོ་དེ་ནས་ཡར་དར་འོང་ཡིན་འདུལ་བའི་བསྟན་པ་དེ་ལ་སྨད་འདུལ་ཡིན་ཅིག་ཟེར་གྱི་འདུག་སྟོད་འདུལ་ཟེར་གྱི་འདུག་ང་ཚོ་ལྷ་བླ་མ་བྱང་ཆུབ་འོད་དང་ནི་ཇོ་བོ་རྗེ་དང་འདི་ཚོ་གིས་ད་སྟོད་ལ་མ་ཡང་བསྟན་པ་ཅིག་སྤེལ་འོང་ར། དེ་ཚོ་བཞག་མི་འགྲོ། འདུལ་བའི་བསྟན་པ་དེ་ལ་སྟོད་འདུལ་དང་སྨད་འདུལ་ཟེར་གཉིས་འདུག་ཨོ་ད་དེ་ཚོའི་ལོ་རྒྱུས་དེ་ཆུང་ཆུང་འདྲ་པོ་དེ་འདྲ་ན་ཡོད་རེད། ད་འདི་བླ་ཆེན་དགོངས་པ་རབ་གསལ་དང་དེ་ཚོ་གི། ད་ག་ད་རྒྱ་ནག་ལ་མ་འགྲོ་ནས་ནི་ཁོ་རང་གི་དེ་འདྲ་གི་རྒྱ་ནག་གི་དགེ་སློང་དེ་འདྲ་གི་ད་ལས་ཀྱི་ཁ་སྐོང་བྱས་ནས་བ་དེ་བསྙེན་པར་རྫོགས་ནས་ནི་ཡ་དགེ་སློང་མང་རུ་སོགས་ནི་བསྟན་པ་དེ་ཡ་སྤེལ་འོང་རེད་ཟེར་གྱི་ཡོད་རེད་བ། འོ་ད་དེ་མངོན་གྱུར་13་དེ་རེད་སོང་། ད་བསྟན་ལ་ཞུགས་པ་ཡོངས་རྫོགས་སྐྱེ་བོ་ལ། དོན་དམ་དགེ་བ་མྱང་འདས་སྒྲུབ་པ་དང་། ཆོས་མཐུན་བསོད་སྙོམས་སློང་བའི་དགེ་སློང་བྱོས་ཟེར། ད་འདི་དགེ་སློང་གི་སྒྲ་བཤད་རེད། དགེ་སློང་ཨ་རེད། དགེ་སློང་གི་སྒྲ་བཤད་ག་རེ་ཟེར་ན། ད་ཁོ་དགེ་སློང་གི་སྡོམ་པ་སྒྲུབ་ཟེར་ན་ད་ང་ཚོ་བསྟན་པ་ལ་ཞུགས་པ་ཡོངས་སུ་རྫོགས་རེད་བ། ཨ་རེད། དགེ་ཚུལ་དང་དགེ་བསྙེན་དེ་ཚོ་ད་ལྟ་བསྟན་པ་ལ་ཞུགས་པ་ཡོངས་སུ་རྫོགས་ཡོད་མ་རེད་བ། ད་དེའི་གོང་ལ་དེ་བསྙེན་རྫོགས་སྡོམ་པ་དེ་ཐོབ་འདི་ཚོ་ད་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པ་དེ་ཡོངས་སུ་རྫོགས་རེད་བ། ཨོ་སངས་རྒྱས་བསྟན་པ་ལ་ཞུགས་པ་ཡོངས་སུ་རྫོགས་མཁན་གྱི་སྐྱེས་བུའོ། དེ་ནི་དོན་དམ་པའི་དགེ་བ་དེ་མྱང་འདས། མྱང་འདས་དེ་ལ་དོན་དམ་པའི་དགེ་བ་ཟེར་ག་རེད། རེད་བ། དགེ་བ་དེ་ལ་ང་ཚོ་སྒྲ་སྦྱོར་བའི་སྒོ་ནས་བཞི་བཞག་རེད་བ། ཀུན་སློང་གི་དགེ་བ། དོན་དམ་པའི་དགེ་བ། ངོ་བོ་ཉིད་ཀྱི་དགེ་བ། མཚུངས་ལྡན་གྱི་དགེ་བ་ཟེར་བཞི་བཞག་རེད་བ། ཨོ་དེ་བཞི་བཞག་པའི་ནང་ལ་མྱང་འདས་དེ་དོན་དམ་པའི་དགེ་བ་རེད། ཨོ་དེ་འདྲ་གི་དོན་དམ་པའི་དགེ་བ་མྱང་འདས་དེ་ད་སྒྲུབ་མཁན་ཡིན་པ། ཨ་ནི་ཆོས་དང་མཐུན་པའི་གི་བསོད་སྙོམས་སློང་བ་ཡིན་ཙང་ཨ་ནི་དགེ་སློང་། དགེ་སློང་ཟེར་ཁོ་གཉིས་གོ་གཉིས་ཨ་འདུག་དགེ་ཟེར་དུས། དོན་དམ་པའི་དགེ་བ་མྱང་འདས་སྒྲུབ་མཁན་ཡིན་ཙང་དགེ། སློང་ཟེར་དུས་ཆོས་དང་མཐུན་པའི་བསོད་སྙོམས་སློང་ནས་རོ་ཟེར་ཏེ། ཨོ་བསོད་སྙོམས་སློང་ནས་ཆོས་པ་ཡིན་ཙང་ཨོ་དགེ་སློང་། ཨོ་དེ་སོང་ཙང་ཆོས་མཐུན་བསོད་སྙོམས་སློང་བའི་དགེ་སློང་བྱོས། ད། དེ་མི་འདུག་ཨ། དེ་ཡོད་རེད་པས། དེ་བདེན་མཁན་ཡོད་ཀྱི་མ་བདེན་ཡོད་ཀྱི་རེད། ཆོས་མཐུན་བསོད་སྙོམས་མ་སློང་ན་ནི་གར་ཟེར་ནི་གར་ཅི་བ་དང་། སློང་བའི་རོགས་ང་ཚོ་སློང་བ་མཛད་དེ་རོགས་མི་སྦྱིན་བདག་ཁག་གི་དེ་ཚོ་གང་ག་ད་སྒྲ་བཤད་རོགས་ད་སྒྲ་བཤད། ཡང་ད་འདི་བཞག་པས། ཆོས་མཐུན་བསོད་སྙོམས་ལ་དགེ་སློང་ཅིག་ད་དགེ་སློང་སྒྲ་བཤད་རེད། བཞག་པས། ད་དགེ་སློང་གི་སྒྲ་བཤད་དེ་ལ་ག་རེ་ཟེར་ན། དེ་འདི་ཡི་བསྟན་ལ་ཞུགས་པ་ཡོངས་རྫོགས་སྐྱེས་བུ་ལ། དོན་དམ་དགེ་བ་མྱང་འདས་སྒྲུབ་པ་དང་། ཆོས་མཐུན་བསོད་སྙོམས་སློང་བའི་དགེ་སློང་བྱོས་ཟེར་སོང་ཨ་རེད། དགེ་སློང་དེ་དེ་ནི་ད་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པ་དེ་ཡོངས་སུ་རྫོགས་པ་ཡིན། ཨ་ནི་དེ་ནི་ག་ས། དོན་དམ་པའི་དགེ་བ་མྱང་འདས་སྒྲུབ་པ་ཞེས། ནི་ཆོས་དང་མཐུན་པའི་བསོད་སྙོམས་སློང་བ་ཡིན་ཙང་དགེ་སློང་ཞེས་བརྗོད་པ་ཡིན་ཟེར། ད་སྒྲ་བཤད་བྱེད། ད་མིང་དང་ཁས་བྱིན་སློང་བའི་དགེ་སློང་ཟེར་ན་བཏགས་པའོ་ཟེར་འདུག་ད་དཔེར་ན་མིང་གི་དགེ་སློང་ཟེར་ན། ད་འདི་དཔེར་ན་དེ་འདྲ་འདྲ་ཡོད་རེད་བ། ང་ཚོ་ལྷ་ཡི་དགེ་བསྙེན་ཟེར། ལྷ་ཡི་དགེ་བསྙེན་ཟེར་བ་དེ་འདྲ་ཡོད་རེད་བ། ལྷ་དེ་ཚོ་ལ་དགེ་བསྙེན་ཞེ་དྲག་དགེ་བསྙེན་ཟེར་ན། ལྷ་དེ་ཚོ་ལ་དགེ་བསྙེན་ཟེར་མིང་བཏགས་དེ་འདྲ་ཡོད་རེད་བ། དེ་ཚོ་དགེ་བསྙེན་མཚན་ཉིད་པ་མ་རེད་བ། ད་འོ་དེའི་སོང་བ་དེ་འདྲ་ཡང་དགེ་བསྙེན་མཚན་ཉིད་པ་མ་ཡིན། ཁས་འཆེ་བ་ཟེར་བ་ཁ་ཤས་ཀྱིས་དགེ་སློང་མ་ཡིན་པར་ང་དགེ་སློང་ཡིན་བསམ་པ་འོ་དེ་འདྲ་ཟེར་དེ་འདྲ་ཡོད་རེད། རེད་བ། དཔེར་ན་ང་ཚོ་འབྲུག་པ་འདྲ་པོ་མོན་པ་འདྲ་པོ་དེ་ཚོ་ནི་གྲྭ་བ་གང་ག་ལ་དགེ་སློང་དགེ་སློང་ཟེར་གྱི་རེད་བ། འོ་དེ་འདྲ་པོ་ལྟ་བུ་དེ་དེ་ནི་ད་གི་དགེ་སློང་དེ་དགེ་སློང་མ་ཡིན། ཨ་ནི་ཁས་འཆེ་སློང་བའི་དགེ་སློང་ཟེར། ད་ང་ཚོ་མིང་དེ་ག་དགེ་སློང་བཏགས་བཞིན་པ་དེ་འདྲ་ཡོད་རེད་བ། དགེ་སློང་མ་ཡིན་པ་ལ་དགེ་སློང་བཏགས་བཞིན་པ་དེ་འདྲ་ཡོད་རེད་བ། འོ་དེ་འདྲ་ལྟ་བུ་དེ་ཚོ་ནི་དགེ་སློང་མ་ཡིན་ཟེར། དེ་དགེ་སློང་བཏགས་པ་བ་ཡིན་ས་རེད། བཏགས་པའོ། ད་ཉོན་མོངས་བཅོམ་དང་གསོལ་བཞི་ཡི། བསྙེན་པར་རྫོགས་པ་དགེ་སློང་མཚན་ཉིད་པའོ། ཨ་རེད། ད་འདི་ཉོན་མོངས་བཅོམ་པ་ད་དཔེར་ན་ཉོན་མོངས་དགྲ་བཅོམ་པ་འདི་དཔེར་ན་རང་རྒྱལ་དགྲ་བཅོམ་པ་ལྟ་བུ་དེ་ཁྱེད་ཚོ་ཡི་གེ་གཅིག་པུ་བཞག་སོང་། ཡེ་ཤེས་དཀོན་མཆོག་གི་བསྙེན་པར་རྫོགས་སོང་། ཨོ་དེ་ཚོ་ལྟ་བུ་ད་དགེ་སློང་མཚན་ཉིད་པ་རེད་པ་ད། ཨ་རེད། ཉོན་མོངས་བཅོམ་པའི་སྒོ་ནས། ནི་དགེ་སློང་སྡོམ་པ་ཐོབ་པ་ཅིག་དགེ་སློང་མཚན་ཉིད་པ་ཅིག་གསོལ་བཞིའི་ཡིད་ཚུལ་དེ་ད་དར་ལྕོག་གི་སྒོ་ནས་རེད་བ། དར་ལྕོག་སྒོ་ནས་གསོལ་བཞིའི་ལས་ཀྱི་བསྙེན་པར་རྫོགས་པའི་དགེ་སློང་དེ་ནི་དགེ་སློང་མཚན་ཉིད་པ་ཡིན། འོ་དེ་བསྙེན་པར་རྫོགས་པ་དགེ་སློང་མཚན་ཉིད་པའོ། ད་གསང་སྟོན་མཁན་པོ་མེད་དང་ཁྱིམ་པ་ཡི། མཁན་ཆེན་དར་ལྕོག་བསྙེན་རྫོགས་སྡོམ་གྱི་ཡང་། བཤེས་དང་མི་དགའ་མིང་བསྒྱུར་སོགས་ལ་མིན་ཟེར་འདུག་འོ་དེ། ཡིན་ན་མིན་ཅིག་བསྙེན་པར་རྫོགས་པ་ལ་རོ། དར་ལྕོག་སྒོ་ནས་བསྙེན་པར་རྫོགས་པ་ལ་ཡིན་ན་མིན་ཅིག་གསང་སྟོན་སློབ་དཔོན་དང་དགོས་རེད་ཟེར་འདུག་དེ་མི་དགོས་ཟེར་བ་ད། གསང་སྟོན་སྡོམ་པ་མེད་པ་དང་མཁན་པོ་མེད་པ་བཅས་ཁྱིམ་པ་གིས་ནི་མཁན་པོ་བྱས་ནས་རེད་བ། ཁྱིམ་པ་གིས་ད་འདུལ་བའི་ལས་ཆོག་དེ་བློ་ལ་ཡོད་མཁན། འོ་དེ་འདྲ་གིས་མཁན་པོ་བྱས་ནས་དར་ལྕོག་སྒོ་ནས་བསྙེན་པར་རྫོགས་ན་སྡོམ་པ་སྐྱེ་གི་རེད་ཟེར་ན་སྐྱེ་གི་རེད་ཟེར། ད་སྡོམ་པ་ཉེས་མེད་ཕུན་ཚོགས་ཆགས་ཡོད་མ་རེད། ཡིན་ན་མིན་ཅིག་མཁན་པོ་དང་དེ་གསང་སྟོན་སྡོམ་པ་ད་ངེས་པར་དུ་ད་འདི་བར་ཅིག་ད་དགོས་ད་ཟེར་བ་ད་དགོས་པས་མ་ཁྱབ་ཟེར་བ་ད། དེ། ཁྱིམ་པ་དེ་འདྲ་མཁས་པ་ཡོང་གི་རེད་བ། འདུལ་བའི་སྡེ་སྣོད་མཁས་པ་ཅིག་ནི་འདུལ་བའི་ལས་ཆོག་དེ་ཚོ་ཤེས་མཁན་གྱི་ཁྱིམ་པ་ཅིག་གིས་དེ་བྱས་ནས་འོ་མཁན་པོ་བྱས། འོ་མཁན་པོ་བྱས་ན་ད་སྡོམ་པ་སྐྱེ་གི་རེད་ཟེར་བ། མཁན་ཆེན་དར་ལྕོག་བསྙེན་རྫོགས་སྡོམ་གྱི། བཤེས་དང་མི་དགའ་མིང་བསྒྱུར་སོགས་ལ་མིན་ཟེར་ཏེ། ཡང་དེ་འདྲ་གི་མཁན་པོ་ཁྱིམ་པ་གིས་བྱས་ནས་དེ་གི་བསྙེན་པར་རྫོགས་ན་ཡང་དེ་འདྲ་བསྒྲུབ་བྱ་དེ་གི་འདི་ཁོ་ཁྱིམ་པ་རེད་བསམ་ནས་འདུ་ཤེས་ཡོད་ན་སྐྱེ་གི་མ་རེད། དོན་ལ་ཁྱིམ་པ་ཡིན་པ་ལ་ད་འདི་ཁོ་རང་གི་བསྒྲུབ་བྱ་དེ་གི་བསམ་ན་འདི་མཁན་པོ་རེད་བསམ་པ་ཅིག་འདུ་ཤེས་ཡོད་དགོས་རེད། འོ་དེ་ཡོད་ན་སྐྱེ་དགོས་རེད། དེ་མེད་པ་ཅིག་ཁོ་ཁྱིམ་པ་རེད་བསམ་ནས་དེ་ཟེར་ན་ནི་སྐྱེ་གི་མེད་རེད། ཁོ་ཁྱིམ་པ་རེད་ད་ང་ཁོ་ཚ་དགེ་སློང་མི་སྒྲུབ་ཟེར་མ་འོ་དེ་ཁོ་རང་དེ་འདྲའི་སློབ་མཁན་པོ་དེ་ལ་ཡང་མི་དགའ་བ་རུ་བྱས་ན་འོ་དེ་འདྲ་བྱས་ན་ཡང་འོ་སྡོམ་པ་མི་སྐྱེ་ཟེར། བཤེས་དང་མི་དགའ་མིང་བསྒྱུར་སོགས་ལ་མིན། ད་ན་དགེ་སློང་སྒྲུབ་པ་ལ་ཡིན་ན་མེད་ཅིག་གི་ད་ཡོ་བྱད་གང་ག་ཚང་དགོས་རེད་པས་ཟེར་ན། འོ་ཡོ་བྱད་གང་ག་མེད་ན་ཡང་ཚང་ག་ཚོད་སྐྱེ་གི་རེད། ཡོ་བྱད་གཏན་ནས་མེད་ན་རེད་པ། ད་ཅིག་ཆོས་གོས་རྣམ་གསུམ་ཡིན་ན་ཆོས་གོས་རྣམ་གསུམ་དེ་གཏན་ནས་མེད་པ་ཅིག་ལྷུང་བཟེད་ད་དེ་ནི་དེ་འདྲ་ཡོ་བྱད་ཁྱོན་ནས་མེད་པ་ཞིག་ནི་སྐྱེ་གི་མ་རེད་ཟེར། ཡིན་ན་ཡོ་བྱད་ཁ་ཤས་ཚང་ན་ཁ་ཤས་མ་ཚང་ན་སྐྱེ་གི་རེད་གསུངས། ཡོ་བྱད་འགའ་མེད་ལ་སྐྱེ་གཏན་མེད་མིན་ཟེར་དོ། གཏན་ནས་མེད་ན་ནི་སྐྱེ་བ་མིན། ཨ་ནི་ཆོས་གོས་རྣམ་གསུམ་ཁོ་རང་དངོས་སུ་ཆོས་གོས་དངོས་སུ་དངོས་གནས་དྲང་གནས་ཆོས་གོས་དགོས་རེད་པས་ཟེར་ན་དེའི་ཚེ་ནི་དེ་མེད་ན་འགྲིག་ཟེར་ནས་ཆོས་གོས་རྒྱུ་རུང་། ཆོས་གོས་རྒྱུ་ཡི་བྱིན་རླབས་འཆང་མཁན་གྱི་ཆོས་གོས་ཡོད་ན་འགྲིག་ཨ་རེད། ད་ང་ཚོ་ཆོས་གོས་རྒྱུ་ཡི་བྱིན་རླབས་བཞག་ས་དེ་ཆོས་གོས་དེ་ཁོའི་ཚད་ལ་ངོས་ཟིན་ཆོག་གི་མ་རེད་པ། གང་ལྟར། ད་ནམ་རྒྱུན་ང་ཚོ་ཆོས་གོས་བྱིན་རླབས་རྒྱག་འདི་གང་ལྟར་ཁུ་སུམ་མ་གོས་ཚུན་ཆད་ཁྲུ་གང་ཡན་ཆད་རེད་པ། ནམ་རྒྱུན་རྒྱུ་ཡི་བྱིན་རླབས་རྒྱག་ས་དེ་ལ། དེ་འདྲ་ཞིག་གང་དུ་ཁྲུ་གང་ཡན་ཆད་ཁུ་སུམ་མ་ཁེབས་ཚུན་ཆད་ཨོ་དེ་འདྲ་ཞིག་ལ་བྱིན་རླབས་རྒྱག་གི་ཡོད་རེད་པ། ཨོ་ད་དེ་འདྲའི་གི་དེ་ནི་གང་ལྟར་ཆོས་གོས་དེ་འདྲ་ཞིག་མ་གཏོགས་མེད་ན་ཡང་དེ་དེའི་ཚེ་བསྙེན་རྫོགས་སྡོམ་པ་སྐྱེ་གི་རེད་ཟེར་ནས་ཀརྨ་ཞྭ་དམ་ལས་གསུངས་འདུག་ཆོས་གོས་རྒྱུ་ཡི་རུང་བ་ཞྭ་དམ་གསུངས་ཟེར། སྐྱེས་པ་མ་ཆོག་དགེ་སྒྲུབ་ཉེས་བྱས་བརྒྱད། སྤྱིར་བཏང་ནས་བྱེད་ཀྱི་ན། དགེ་སློང་ཕ་བསྙེན་པར་རྫོགས་པ་དེ་མ་ཡི་ཆོ་ག་ལ་བརྟེན་ནས་བསྙེན་པར་རྫོགས་ན། སྡོམ་པ་ག་ཚོད་ལྟུང་བ་ཉེས་བྱས་སྐྱེ་གི་རེད་ས་རེད། རེད་པ། དངོས་གནས་དགེ་སློང་ཕ་བསྙེན་པར་རྫོགས་དགོས་ན་ཕ་ཡི་ཆོ་ག་ལ་བརྟེན་ནས་རྫོགས་དགོས་རེད་པ། ཨོ་དེ་མ་རྫོགས་ཕྱིན་མ་ཡི་ཆོ་ག་ལ་བརྟེན་ནས་ཨོ་དེ་ནི་བསྙེན་རྫོགས་སྡོམ་པ་དགེ་སློང་སྒྲུབ་ཀྱི་ཡིན་ན་ཉེས་བྱས་སྐྱེ་གི་རེད། ཡིན་ན་ཡང་མ་ཡི་ཆོ་ག་ལ་བརྟེན་ནས་སྐྱེ་བའི་དགེ་སློང་ཕ་ཡི་སྡོམ་པ་ཉེས་མེད་ཕུན་ཚོགས་ཡོད། ཨོ། འདི་གསུངས་པས། སྐྱེས་པ་མ་ཆོག་དགེ་སྒྲུབ་ཉེས་བྱས་བརྒྱད། ཨ་རེད། སྡོམ་པ་སྐྱེ་གི་རེད་དེ་ཉེས་མེད་ཕུན་ཚོགས་སྐྱེ་གི་མ་རེད། སྡོམ་པ་ཉེས་བྱས་སྐྱེ་གི་རེད་ས་རེད། ཨ་ན། མ་ཡི་ཆོ་ག་ལ་བརྟེན་ནས་ཕ་བསྙེན་པར་རྫོགས་པ་ཡིན་ན་ཉེས་མེད་ཕུན་ཚོགས་མི་སྐྱེ་བས་ཁྱབ་ཀྱི་རེད་ཟེར་ན་དེ་མ་ཁྱབ་བོ། མ་ཆོག་ཉེས་མེད་ཀྱི་ཚུལ་ཕ་ཡོད་དེ། ད་ནི་ག་རེ་བཞག་ཟེར་ན་མཚན་འགྱུར་དར་ལྕོག་མཚན་འགྱུར་ཟེར་བ་དེ་བ་དེ། དཔེར་ན་འདི་ཟེར་གྱི་རེད། དགེ་སློང་མ་ཅིག་བུད་མེད་ཅིག་བུད་མེད་བསྙེན་པར་རྫོགས་ཡོད་པ་བྱས། ཨ་ལ་དང་པོ་བུད་མེད་བསྙེན་པར་རྫོགས་པའི་གང་ག་སྦྱོར་བ་དེ་གང་ག་བྱས། ད་སྡོམ་པ་ཐོབ་རན་ག་ལ་ག་སྡོམ་པ་ཐོབ་རན་ག་ལ་ག་དེ་མ་དེ་མཚན་གྱུར་སོང་ན། ཨ་རེད། སྡོམ་པ་ཐོབ་རན་ག་ལ་ག་མ་མཚན་གྱུར་ནས་ཕ་རེད་ཟེར་ན་འོ་ད་དེ་དུས་སྡོམ་པ་དེ་དེ་ནི་ཉེས་མེད་ཕུན་ཚོགས་སྐྱེས། སྡོམ་པ་པའི་རྣམ་པར་དག་པ་ཞིག་སྐྱེས། འོ་དེ་ཆོ་ག་དེ་ག་རེ་ལ་བརྟེན་ནས་སྐྱེས་ཟེར་ན་མ་ཡི་ཆོ་ག་ལ་བརྟེན་ནས་སྐྱེ་བ་ཡིན། འོ་དེ། འོ་དེ་བཞག་རེད། མ་ཆོག་ཉེས་མེད་ཀྱི་ཚུལ་ཕ་ཡོད་དེ་མཚན་འགྱུར་ཟེར་དོ། ད་དར་ལྕོག་ཚེས་བཞི་ཁོ་ནས་བསྙེན་པར་རྫོགས་ན་སྐྱེ་སྟེ། ད་ཁ་སང་ཡོད་ཐོས་ལ་དེ་གསུངས་ཟེར་བ་འདི་ཡུལ་དབུས་ལ་ཡིན་ན་10འི་གྲངས་ཚང་དགོས་རེད་ཟེར་གྱིན་དུས་མཐའ་འཁོབ་ཡིན་ན་ལྔ་ཡི་གྲངས་ཚང་དགོས་རེད་ཟེར་བ། ཨོ་ཡིན་ན་ཡང་དེ་ནི་དར་ལྕོག་གི་རྩེ་ལ་ནི་དགེ་སློང་བཞི་ཁོ་ནས་བསྙེན་པར་རྫོགས་ན་ཡང་དགེ་སློང་སྡོམ་པ་སྐྱེ་གི་རེད་ཟེར་ནས་གསུངས་འདུག་ཨ་རེད། རེད་བ། དར་ལྕོག་དེ། བཞི་ཁོ་ནས་བསྙེན་པར་རྫོགས་ན་སྐྱེ་སྟེ། ཨ་ནི་སྐྱེ་བ་ག་བ་གསུངས་འདུག་ཟེར་ན་འདུལ་བ་མེ་ཏོག་ཕྲེང་རྒྱུད་ལ་གསུངས་བཞག་ཟེར་བ། མེ་ཏོག་ཕྲེང་རྒྱུད་ལས། གལ་ཏེ་བཞི་ནི་ལས་སྤྱོད་མཁས། ད་དགེ་སློང་བཞི་མ་གཏོགས་མེད་ན་ཡང་ད་དེ་ཚོ་གི་པའི་འདུལ་བའི་ལས་སྤྱོད་བྱེད་སྟངས་ཡག་པོ་ཤེས་པ་བྱས་རེད་བ། གསོལ་བཞིའི་ལས་བྱེད་སྟངས་དང་བར་ཆད་འཁྲུག་པ་ཡང་འདྲ་བ་དེ་ཚོ་ཆ་ཚང་ཡག་པོ་ཤེས་པ་བྱས་རེད་བ། བཞི་ནི་ལས་སྤྱོད་མཁས། ཚུལ་ཁྲིམས་ལྡན་པར་གྱུར་ན་ནི། ཨ་ད་དེ་མཁས་པ་ལ་བརྟེན་ནས་ཨ་ནི་ལགས་སོ། ཁོ་ཚོས་བསྒྲུབ་བྱ་དེ་ལ་དགེ་སློང་བསྒྲུབས་ནས་ནི་ཁོའི་རྒྱུད་ལ་ཁོ་ཚོའི་རྒྱུད་ལ་བསྒྲུབ་བྱ་དེ་རྒྱུད་ལ་ནི་སྡོམ་པ་སྐྱེས་སོང་ན། ནི་བསྙེན་རྫོགས་མ་སྨད་གྱུར་པ་སྟེ་བསྙེན་རྫོགས་ཀྱི་སྡོམ་པ་རྨ་མེད་པའང་སྐྱོན་མེད་ཐོབ་པ་རེད་རོ། བསྙེན་རྫོགས་མ་སྨད་གྱུར་པ་སྟེ་ལྷ་ཡིས་ཀྱང་ནི་ཕྱག་བྱ་འོས། ལྷ་དང་བཅས་པའི་ཕྱག་བྱའི་འོས་སུ་གྱུར་པའི་ནི་དགེ་སློང་སྡོམ་པ་ཐོབ་ཀྱི་རེད་གསུངས་པ་རེད། ཨ་རེ། ཞེས་གསུངས་སོ། ད་འདུལ་བ་མེ་ཏོག་ཕྲེང་རྒྱས་ལ་དེ་འདྲ་གསུངས་སོ། ད་དེ་ལ་ཡང་བུ་སྟོན་རིན་པོ་ཆེ་དང་དེ་ཚོ་གིས་ད་དེ་ལ་དགོངས་གཞི་འདྲ་བོ་བཞག་འདུག་སྟེ། འདི་ལ་བུ་སྟོན་སོགས་ལས་གྲལ་བཞི་སྟེང་ལས་སྤྱོད་ཀྱི་གནས་ལ་དགོངས་ཞེས་འཆད་ཚུལ་མང་། ད་ཁོང་ཚོ་གང་ག་དང་དགེ་སློང་བཞི་གཅིག་པོ་ཕན་གི་མ་རེད། དེ་ག་རེ་ལ་དགོངས་ཟེར་ན་ལས་གྲལ་བ་བཞི་མ་གཏོགས་མེད་པ་བྱས། ཨ་ནི་དེ་ག་ནས་ལས་སྤྱོད་མཁན་གྱི་ལས་ཀྱི་སློབ་དཔོན་གཅིག་བྱས་ནས་འོ་དེ་འདྲ་བྱས་ནས་ལྔ་ཡོད་པ་ལ་དགོངས་པ་རེད། ཨ་རེད། དེ་དངོས་གནས་དེ་འདྲ་ཡིན་དགོངས་དགོས་ཟེར་མ་གཏོགས་གཅིག་དགེ་སློང་བཞི་མ་གཏོགས་མེད་ན། ད་དེ་གི་གཅིག་པུ་བྱེད་དགོས་རེད་བ། གསོལ་བཞིའི་ལས་བྱེད་དགོས་རེད་བ། གསོལ་བཞིའི་ལས་བྱེད་ན་གཅིག་དེ་ལས་ཀྱི་ཁ་སྐོང་མ་རེད་བ། ལས་བྱེད་པ་པོ་དེ་ལས་ཀྱི་ཁ་སྐོང་མ་རེད་བ། ལས་ཀྱི་ཁ་སྐོང་དེ་ལ་བཞི་ཚང་དགོས་ཀྱི་ཡོད་རེད། གཅིག་དེ་ལས་བྱེད་པ་པོ་ཡིན་ཙང་ཁ་སྐོང་རིགས་མ་རེད་བ། འོ་དེ་ཡིན་ཙང་བྱས་ཙང་བུ་སྟོན་གྱིས་དེ་གསུངས་ཡོད་རེད། ལས་ཀྱི་ཁ་སྐོང་དེ་ལ་བཞི་བཅུག་པ་བྱས། ཨ་ནི་དེ་ག་དེ་ལས་བྱེད་མཁན་གྱི་ལས་ག་ས་ལས་ཀྱི་སློབ་དཔོན་གཅིག་བྱས་ན་བ་དེ་འདྲ་ལ་དགོངས་ནས་ཨ་ནི་དགེ་སློང་བཞི་ཁོ་ནས་སྡོམ་པ་སྐྱེས་གསུངས་པ་རེད། འོ་གནས་བཞི་འཆད་ཚུལ་མང་ཟེར། འོ་ད་དེ་བ་དེ་བྱས་ད་གི་ས་ང་ཚོ་དེའི་བར་དུ་གི་ད་མདོ་རྩ་བ་ཏོག་ཙམ་ཅིག་བསྡད་དེ་ཡོད་རེད། རོ། ད་འདི་མན་ཆད་དེ་འདི་ནས་མཇུག་ཆོག་དེ་སླེབས་འོང་འདུག་དངོས་གཞིའི་ཆོ་ག་རྫོགས་སོང་། ད་མཇུག་ཆོག་དེ་སླེབས་འོང་རོ། ད་ང་འདི་མང་བལྟས་ཅི་ལོག་ན་བསྡད་འདུག་བ་གི་ས། ཨོ། མཁན་སློབ་མིང་ནས་མི་བརྗོད་དེ་ཚོ་འགྲོ་ཚར་སོང་། འདི་དགེ་ཚུལ་ཉིད་དུ་ཉེ་བར་སྒྲུབ་པའི་ཆོ་གའོ་ཟེར་གི་ཟེར་ཡང་འདི་འགྲོ་ཚར་མ་རེད། དེ་ནས་ད་དེ་འདི་བ་འདི་དོ། དགེ་འདུན་ལས་བསྙེན་པར་རྫོགས་པར་བྱའོ། ཨ་རེ། ད་དར་ལྕོག་གི་སྐབས་སུ་ནི་དགེ་འདུན་ད་ཞེ་དགེ་འདུན་ཡུལ་དབུས་ལ་ནི་སྤྱོད་དང་མཐའ་འཁོབ་ལ་སྔགས་ཆེན་ད་ག་ད་དགེ་འདུན་ལོངས་མཁན་ལ་ཡང་བརྟེན་ནས་བསྙེན་པར་རྫོགས་པར་བྱའོ་ཟེར་རེད། ད་མཁན་པོ་ཉིད་དུ་ཆོག་པར་གྱུར་པའི་ལས་བྱེད་པ་ལ་ཨ་རེ། མཁན་པོ་ཉིད་དུ་ཆོག་པར་གྱུར་པའི་ལས་བྱེད་པ་དང་གསང་མཚན་སྟོན་པའི་དགེ་སློང་ལ་གསོལ་བ་གདབ་པར་བྱའོ་ཟེར་རེད། མཁན་པོ་ཉིད་དུ་ཆོག་པ་ཟེར་ཏེ། གལ་ཏེ་ང་འདི་རྩ་བ་འདི་འགྲོ་མ་སོང་། དེ་འདི་འགྲོ་ཡོད་མ་རེད། དེ་འགྲོ་ཡོད་མ་རེད། བྱས་ཙང་མཁན་པོ་ཉིད་དུ་ཆོག་པ་ཟེར་ད་དེ་ཅིག་བསྙེན་རྫོགས་མཁན་པོ་བྱས་པ་ངེས་འགན་སྦྱོར་བ་ད་ལྟ་མཁན་པོ་རེད་ཡོད་མ་རེད་བ། མཁན་པོ་བྱེད་རོགས་ཟེར་མཁན་པོ་གསོལ་བ་བཏབ་སྦྱོར་བ་འོ་དེ་གིས། དེ་གིས་ནི། མཁན་པོ་ཉིད་དུ་ཆོག་པ་གྱུར་པའི། ལས་བྱེད་པ་དང་ལས་བྱེད་པ་ཟེར་ད་ལས་ཀྱི་སློབ་དཔོན་བྱས། གསང་མཚན་སྟོན་པའི་དགེ་སློང་ལ་གསོལ་བ་བཏབ་པར་བྱའོ་ཟེར་ནི་ཁྱེད་རང་གིས་ནི་ལས་ཀྱི་སློབ་དཔོན་བྱེད་རོགས་ཟེར། ཁྱེད་རང་གིས་གསང་མཚན་སྟོན་པ་བྱེད་རོགས་ཟེར། དགེ་འདུན་ཁྱེད་རང་ཚོ་གིས་ནི་ལས་ཀྱི་ཁ་སྐོང་བྱེད་རོགས་ཟེར་ནི་ད་མཁན་པོ་དེ་གིས་སྔགས་ཟེར་འདི་གྲ་སྒྲིག་བྱེད་དགོས་རེད་གསུངས། གསོལ་བ་བཏབ་པར་བྱའོ། མཁན་པོ་གསོལ་བར་བྱའོ། ད་དེ་ཚོ་གང་ག་ཚར་སོང་ན་ད་ཅིག་བསྒྲུབ་བྱ་དེ་གིས་དེ་ནི་ད་ཅིག་བསྙེན་རྫོགས་ཀྱི་མཁན་པོ་དེ་ལ་ནི་མཁན་པོ་བྱེད་རོགས་ཟེར་ད་དེ་གསོལ་བ་དེ་བཏབ་དགོས། གསོལ་བ་ལན་གསུམ་དེ་བཏབ་དགོས། དེ་རང་གིས་དེ་ལ་ཆོས་གོས་གསུམ་བྱིན་གྱིས་བརླབ་པར་བྱའོ། དེ་མཁན་པོ་དེ་གིས་ད་ཅིག་བསྒྲུབ་བྱ་དེ་བསྙེན་པར་མ་རྫོགས་གོང་ནས་ཆོས་གོས་གསུམ་བྱིན་གྱིས་བརླབ་པར་བྱའོ། ཆོས་གོས་ནམ་རྒྱུན་ང་ཚོ་བསྙེན་པར་མ་རྫོགས་གོང་བྱིན་གྱིས་བརླབ་དགོས་འདུག་བ། དེ་རང་གིས་དེ་ལ་ཆོས་གོས་གསུམ་བྱིན་གྱིས་བརླབ་པར་བྱའོ། ད་འདི་གལ་སྲིད་མི་འགྲོ་མི་འགྲོ། ལྷུང་བཟེད་ཀྱང་མི་ཆུང་ངམ་མི་ཆེའམ་མི་རྒྱའམ་ཞེས་དགེ་འདུན་ལ་བསྟན་ནས་སོ་ས་འདུག་ཨོ་དེ་ལྷུང་བཟེད་འདྲེན་པ་པོ་དེ། དགེ་སློང་མང་དུ་འདུ་བ་ཅི་ཅི་ཅི་ཞེས་བྱ་བ་ནི་དགེ་འདུན་ལ་ལྷུང་བཟེད་འདྲེན་པའི་ནི་གྲོ་སྟན་མཛོད་ཟེར་ནས་བཀོད་ཚར་ཚར་ན་ནི་ཡར་བཞག་ནས་ལྷུང་བཟེད་དེ་མི་རྒྱའམ་མི་ཆུང་ངམ་ཟེར་ནས་ཡར་དགེ་འདུན་རེ་རེ་སོ་སོ་ཁ་སྐོང་དགེ་འདུན་ག་ཚད་ཡོད་ན་འོ་དེ་རེ་རེ་སོ་སོ་ལ་ལྷུང་བཟེད་དེ་བསྟན་ནས། ཨོ་དེ་བྲི་དགོས་པ་རེད། དགེ་འདུན་ལ་བསྟན་ནས་སོ། ད་དགེ་འདུན་གྱིས་དེའི་ལན་ག་རེ་རྒྱག་ཟེར་ན། ཐམས་ཅད་ཀྱིས་དེ་ལྟ་བུ་ཉིད་མ་ཡིན་ན་ལྷུང་བཟེད་བཟང་ངོ་ཞེས་བརྗོད་པར་བྱའོ། དེ་ལྟ་བུ་མ་ཡིན་ན་ཟེར་ཏེ་སྐྱ་བོ་མ་ཡིན་པ། ཆེ་བ་མ་ཡིན་པ། ཆུང་བ་མ་ཡིན་པ། ཨོ་ད་ག་ད་རུང་བ་ཚད་ལྡན། རུང་བ་ཚད་ལྡན་ཟེར་ཡ་དེ་ལ་ད་ཁ་དོག་རུང་བ། དབྱིབས་རུང་བ། གནས་སྐབས་རུང་བ་ཟེར་ནས་ད་ག་ད་ལྷུང་བཟེད་ལ་རུང་བ་ལྔ་ལྡན་ཅིག་བཤད་ཡོད་རེད་བ། ད་འདིའི་སྐབས་སུ་ག་ད་ཚད་རུང་བ་དང་ཁ་དོག་རུང་བ་གཉིས་བཤད་ཡ་རེད། མི་སྐྱ་བོ་ཟེར་ཏེ་ཁ་དོག་རུང་བ་རེད་བ། ཁ་དོག་རུང་བ་ནག་པོ་ཅིག་དགོས་རེད་མ་གཏོགས་སྐྱ་བོ་ཆོག་གི་མ་རེད་བ། མི་ཆེ་བ་མི་ཆུང་བ་ཟེར་ཏེ་ད་ཚད་རུང་བ་རེད་བ། ཆེ་ཚད་ལ་བརྒལ་མ་རེད། ཆུང་ཚད་ལ་བརྒལ་མ་ཐུབ་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་ལྟ་བུ་གི་ནི་སྐྱོན་དེ་འདྲ་དེ་མེད་ན་ལྷུང་བཟེད་བཟང་ངོ་། འོ་ད་དགེ་འདུན་གྱིས་དེ་ལན་བརྒྱབ། བཟང་ངོ་ཞེས་བརྗོད་པར་བྱའོ། དེ་ནས་ བཀར་ནས་ལས་བྱས་པས་ཟེར་ན་བཀར་ནས་ཟེར་ད་གྲུབ་སྟེ་བསྒྲུབ་བྱ་ཕྱི་རོལ་མ་བཀར་ནས། ལས་བྱས་པས་བསམ་གཏན་བཏང་བ་ལ། ད་ལས་ཀྱི་སློབ་དཔོན་དེ་ག་རེད། ལས་ཀྱི་སློབ་དཔོན་དེ་གིས་ནི་བསམ་གཏན་བཏང་བ་ལ་ཡ་ད་ཅི་མཁན་པོ་ཅི་ཅི་ཅིག་ཞེས་བྱ་བ་གིས་ཁྱོད་རང་བསམ་གཏན་ཡོད་ཟེར་གྱི་འདུག་དེ་སུ་ཡིན་པ་ཟེར་ནས་དྲི་དགོས་ཀྱི་འདུག་ཨ་རེ། མཁན་པོས་ང་ཟེར་ནས་ཁོ་བསམ་གཏན་ཆེར་ཟིན་ཅི་ལ་ཞུས་བཞག་རེད་བ། ཨོ་དེ་ད་མཁན་པོ་ཅི་ཅི་ཅིག་མཚན་ཅི་ཅི་ཅིག་ཞེས་བརྗོད་ཀྱི་ཁྱོད་རང་།